ཆོས་བརྒྱུད་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཉེ་གནས་འགྱོད་པ་དྲག་པོས་སོ་སོར་བཤགས། ཉེས་མེད་དུས་འདིར་མང་ཐོས་འགྲོ་བསམ་བྱོན་པར་གསོལ་བ། མདོ་དང་རྒྱུད་སྡེ་ཐོས་བསམ་ལེགས་བཤད། མཁྱེན་རབ་འཕེལ་རྒྱས་ལམ་བུ་ཉེར། འབྲས་གནས་ལ་བརྟེན་ཆོས་ཉིད་ཁོ་ན་ཤེས། ས་སྟེང་གྲགས་པས་ཁྱབ་ལ་གསོལ་བ་འདེབས། གྲངས་ཡས་བློ་གསལ་འདུས་པའི་གླིང་ཆེན་སོགས། མདོ་སྔགས་ཆོས་ཀྱི་སྡེ་ཆེན་མ་དྲོས་སོགས། དྲིན་ལན་ཟླ་བའི་འོད་ཀྱིས་རབ་ཕྱུག་དགེ་ལེགས་དབུ་བ་ཀུན་ལ་གསོལ་བ་འདེབས། ཚད་མའི་སྐྱེས་བུ་ཤཱཀྱ་སེང་གེ། གསུང་གི་གསང་བ་ཟབ་དང་རྒྱ་ཆེའི་ཚུལ། སྔོན་མེད་ཙོང་ཁ་པའི་སྲས། དུ་བའི་བཀྲ་ཤིས་པ་འདི་ཤོག། བསོད་ནམས་ཡེ་ཤེས་ཟླ་ཟེར་གྲགས་པའི་དཔལ། ཟླ་མེད་བླ་མའི་གསུང་གི་བཀྲ་ཤིས་ཤོག། ཆོས་ཀྱི་རིམ་པས་ཆོས་ཀྱི་བང་མཛོད་ཆེན། གྲགས་པའི་བཀྲ་ཤིས་ཀྱིས་འདི་བསོད་ནམས། མ་ངེས་དཔལ་འབྱོར་སྨྲ་བའི་ཉི་མ་མཆོག། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ། རྒྱ་གར་སྐད་དུ་པྲ་མ་ཎ་ཝ། བསམ་པ་སེམས་ནི་ཡུན་རིང་ལེགས་བཤད་གོང་བུ། ལྷུར་ལེན་སྐད་ཅིག་འདི་ལ་དགའ་བ། ཕྱོགས་བཅུའི་བདེ་ཆེན་ཁྱབ་པ། བསྟན་འཛིན་སྡེ་སྣོད་རྣམ་གསུམ། མོས་ན་རྨད་བྱུང་ཉིད་ཕྱིར། བསྟན་འཛིན་ཨ་མ་དང་ལྡན་ནུས་མེད་ཕྱིར། ལུས་ལས་འདོད་ཆགས་འབྲས་བུ་ཡོད་པ། མ་མཐོང་ཕྱི་རོལ་མཐོང་བ་ལ། མི་བདེན་འཁྲུལ་པ་མེད་ལ་ཐོགས་པ་མེད་རྣམས་ཀྱིས། འདི་བཞིན་གཅིག་ཅིག་ཉེ་བའི། ཇི་ལྟར་ཤེས་ནས་ཉེ་བར་འགྱུར། མི་ལ། རྣམ་བྱང་ཟུང་འཇུག་ལ། ད་ལྟ་བྱུང་བའི་ཚུལ་སངས་རྒྱས། ཡང་དང་ཡང་དུ་གསུང་བ། སྒྱུ་ཆོས་སྒྱུ་འཕྲུལ་དྲ་བ་ལས། རྡོ་རྗེ་འཆང་ཆེན་གསང་སྔགས་ཆེ། དཔག་མེད་རྣམས་ཀྱི་བཀའ་བཞིན་དུ། བློ་ལ་བཀའ་ལ་བཤད་དུ་གསོལ། མགོན་པོ་ཚུལ་སངས་རྒྱས་ཀུན་གྱི། གསང་མཚན་ཅན་ནི་བདག་འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡེ་འགྲོ་ཀུན་གྱི། དོན་གྱི་ཡི་གེ་དམ་པ་ཡིས། འཁོར་ནི་འབྱུང་བ་སྐྱེ་བ་མེད། ཚུལ་དུ་བྱེད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་སྤྱོད་ཡུལ་མཆོག། ཚིག་གིས་རབ་ཏུ་གསལ་བར་བྱེད། མཆོད་པ་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བར་བྱེད། ཁྱད་པར་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མི་འཕྲུལ་ཅན། སྦྱིན་བདག་ཆེན་པོ་གསོལ་བ། རྩིས་འཕྲུལ་ཆེན་པོ་འཆང་བའི་མཆོག། གསོ་བྱེད་ཆེན་པོ། འདི་ཇི་ལྟ་བ་བཞིན་དུ་ཆོས་ཅན། རྗེས་སུ་འགྲོ་བ་ནི་སོ་སོར་མི་སྣང་བ་ལས་མ་གཏོགས་པའི་སྣང་ཚུལ་ཞིག་ཤིན་ཏུ་ཞིབ་པའི་བློས་བརྟགས་ཀྱང་མི་རྙེད་དོ་ཞེས་པའི་གཞུང་དུ་དགོངས་པ་མ་འགྲོ་བས། གོ་སོང་རྒན། གཞུང་དེ་དགོངས་པ་མ་འགྲོ་བར་ཐལ་ལ་རོ། དགོངས་པ་མ་འགྲོ་བ་རྟགས་མ་འགྲོ། ད་མ་ཡིན་པར་ཐལ། གཞུང་བྱས་ན་གང་ཡིན་ཟེར་ན། གཞུང་བྱས་ན་ཐང་ལྷ་གསལ་བྱེད་རེད་བ། ད་གཞུང་ཚད་བྱས་ཡིན་ན། ཁ་ཐུག་ས་བཅད་ལབ་ཡོད་པས། གཞུང་ཚད་གཞུང་ཚད། གཞུང་ཚད་བྱས་ན། ཤིན་ཏུ་རྟོགས་པ། ཤིན་ཏུ་རྟོགས་པ་རེད་བ། ད་ཐད་ཀར་ས་བཅད་ཡ། ཁ་ཐུག་ས་བཅད་བྱས་པ་ཡིན་ན་ནི་དངོས་ཟེར་དེ་ཡིན་ས་རེད་ད། དངོས་བཤད་པ་ར། ད་མ་ཡིན་པར་ཐལ། དེ་མཉམ་དུ་ག་ཚོད་ཡོད་ལབ་ན། དེ་མཉམ་དུ་འཁྲུལ་པ་ས་བཅད་གཅིག་བྱས། བཞག་ད་རྒན། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། ད་དེ་གཉིས་པོ་དེ། དེ་གཉིས་པོ་དེ། དོན་དམ་དུ་གྲུབ་པ་དགག་པ་ཟེར་ཡིན་ས་རེད། ད་དེ་མཉམ་དུ། དེ་མཉམ་དུ་བཞི་ཡོད་རེད། ད་མཉམ་དུ་འཁྲུལ་པ་ས་བཅད་བཞི་བྱས། ད་བཞག་ད་རྒན། ད་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ། ཨ་ནི། དེ་ལ་བརྟེན་པའི། དེ་ལ་སྣང་བ་བསམ་ངོར་བདེན་པ་ཙམ་དུ་གྲུབ་པ། དེས་ན་བདེན་འཛིན་འཁྲུལ་བར་གྲུབ་པ། འཁྲུལ་བ་གཞི་མེད་དུ་འབྱུང་བའི་ཐག་སྤངས་པ། ད་དེ་ལྔ་པོ་དེ་རྒན་ཡ། དེ་ལྔ་པོ་དེ་ཡུལ་སྤྱི་ཡི་གནས་ཚུལ། ཡུལ་སྤྱི་ཡི་གནས་ཚུལ་ར། དེ་ལ། དེ་སྣང་གི་བློ་ཡི་འཇུག་ཚུལ་ལོ། དེ་སྣང་གི་བློ་ཡི་འཇུག་ཚུལ། ད་དེ་གཉིས་པོ་དེ། དེ་གཉིས་པོ་དེ་ཨ་ནི་གཞན་སེལ་སྤྱི་ངོས་བཟུང་བ། དེ་ལ། དེ་མཉམ་དུ་འཁྲུལ་པ་ས་བཅད་གཉིས་བྱས། ཡ་བཞག་ད་རྒན། ལོག་རྟོག་དང་ཤ་ཟ་མཚུངས་པའི་རྩོད་སྤང་དང་བརྡ་ཡི་ཡུལ་ངོས་བཟུང་བ། ད་དེ་གསུམ་པོ་དེ། གཞན་སེལ་ལ་འཇུག་པ་སྒྲུབ་པ། གཞན་སེལ་ལ་འཇུག་པ་སྒྲུབ་པ། ད་རྒན་ས་བཅད་ཡར་འགྲོ་མི་དགོས་པ་བྱེད་ར་རྒན། རེད་རེད། ལགས་སོ། ད་མ་ཡིན་པར་ཐལ། ད་འདི་ཞུ་ཚིག་བྱས་ན་ཤིན་ཏུ་རྟོགས་པ་རེད་གསུངས་སོང་། ལགས་སོ། ད་ཤིན་ཏུ་རྟོགས་པ་མ་ཡིན་པར་ཐལ། ཤིན་ཏུ་རྟོགས་པ་འཁྲུལ་ས་གི་མདོ་ཚིག་ཨ་ཡོད་ལབ་ན། ཡོད་དང་མེད་ཟེར་ཡ་རྒན་ཐག་བཅད་ཡིན་ད། ཡོད་ལ་ཞིག་ད། ད་ཡོད་མ་ཡིན་པར་ཐལ། བྱ་ཡ་ཡོད་ཡོད། ཡོད་པ་འདོད་ལ། ཞོག་ད་མདོ་ཞེས་པ་ཡིན་ན་འཕགས་པ་དེ་ཁོ་ན་ཉིད་ཏིང་ངེ་འཛིན། དེ་ཁོ་ན་ཉིད་ཏིང་ངེ་འཛིན་བསྟན་པའི་མདོ་ཟེར་དེ་ཡིན་ཟེར་བ། ཨོ་ད་དེ་གསུངས་ད། ད་དེ་ལ་ནི་གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་སྟེ། བདེན་པ་གསུམ་པ་གང་ཡང་མ་མཆིས་སོ་ཟེར་གཞུང་དེ་བཞག་ད་དེ་ལ་ཡང་ཤིན་ཏུ་རྟོགས་པ་འཁྲུལ་བ་མ་ཡིན་པར་ཐལ། འཁྲུལ་སྟངས་ཅིག་ཡོད་ཡོད། ད་དེའི་སྐབས་སུ་བདེན་པ་གཉིས་བཤད་འོང་ཡོད་རེད་བ། ཨོ་རེད་རེད། དེ་ཡིན་དུས་ད་སྐབས་འདིར་ཤིན་ཏུ་རྟོགས་པ་ལ་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ཤིན་ཏུ་རྟོགས་པ་ལ་སྣང་བ་ཀུན་རྫོབ་བདེན་པ་དང་ཨ་ནི་ཤིང་དེ་ཉིད་དོན་དམ་བདེན་པ་བསྟན་པ་ཡིན་དུས་སྐབས་འདིར་གཙོ་བོ་བདེན་གཉིས་གཏན་ལ་ཕབ་ཀྱི་ཡོད་དུས་ཨ་ནི་བདེན་གཉིས་གཏན་ལ་ཕབ་ས་གི་ད་རྩ་བའི་མདོ་འདྲ་བོ་དེ་ད་ལྟ་དེ་བཞག་ཡ། ད་བདེན་གཉིས་གཏན་ལ་ཕབ་ས་གཞུང་གཙོ་བོ་རེད་ལགས་སོ། ཤིན་ཏུ་རྟོགས་པ་འཁྲུལ་སྟངས་ཁྱེད་གསུངས་མ་སོང་ད་གིན། དེ་ངས་ལབ་སོང་། འཁྲུལ་སྟངས་འཁྲུལ་སྟངས་དེ་ཤིན་ཏུ་རྟོགས་པ་ལ་ཤིན་ཏུ་རྟོགས་པ་ལ་སྣང་བ་དེ་ཉིད་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་དང་ཤིང་དེ་ཉིད་དོན་དམ་བདེན་པ་ཡིན་པ་བསྟན་གྱི་ཡོད་རེད་བ། སྐབས་འདི་ལ། དེ་ཡིན་དུས་ཙམ་དེ་ཡིན་དུས་ད་ལྟ་མ་འཁྲུལ་གྱི་རེད། རེད་རེད། བདེན་གཉིས་བཤད་ཡོང་དུས་ཤིན་ཏུ་རྟོགས་པ་ལ་ནི་སྣང་བ་དེ་ཀུན་རྫོབ་བདེན་པ་ག་འདྲ་ཞིག་ཤེས་དགོས། དོན་དུ་རང་མཚན་ཡིན་པ་ག་འདྲ་ཞིག་བསྟན་ཡོང་། དེ་འགྲོ་གི་འདུག་བ། གང་ལ་ས་བཅད་བྱ་འོང་དུས་ཙམ་པ་ཨ་ནི། རང་བཞིན་གྱི་རྟགས་ཀྱིས་ཕྱོགས་ཆོས་མ་གྲུབ་པ་སྤངས་པའི་སྒོ་ནས་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཤད་པ་ཟེར་ལབ་འོང་དུས་ཙམ་པ་དེ་ཏག་ཏག་མ་ཨ་ནི་ག་རེ་ཤིན་ཏུ་རྟོགས་པ་དང་བདེན་གཉིས་ཀ་ཟེར་གྱི་ཡོད་རེད། ད་འདྲི་ཡ་བྱེད་ར་གི། ད་ཤིན་ཏུ་རྟོགས་པ་འཁྲུལ་ས་ཚད་མ་མདོ་གི་ཚིག་གིས་ཤོད་ད། ཚད་མ་ཀུན་བཏུས་ཀྱི་ཚིག་ཟེར་གྱི་ཡོད་རེད་བ། ད་ཚད་མ་ཀུན་བཏུས་ཀྱི་ཚིག་ཞེས་པ་ཡིན་ན། ཨ་ནི། རིམ་གྱིས་བརྗོད་པ་ཞེས་པ་ནི་ཀུན་བཏགས་དོན་སོགས་བཀག་པོ་བཞིན་ཟེར་བ། ཡོན་ཏན་ཤེས་པའི་རྟག་དངོས་ལ། བློ་མེད་པ་ཡང་འཇུག་པར་འགྱུར་ཟེར་དེ་ཡང་འགྲིག་གོ་ཟེར་ད། ད་དེ་བྱ་མ་ཡིན་པར་ཐལ། དེ་ལ་འཁྲུལ་སྟངས་ཅིག་ཡོད། ལའོ། དེ་ལ་འཁྲུལ་སྟངས་ཅིག་ཡོད། ཡོད་རེད་ཟེར། ད་ག་རེ་རེད་ཟེར་ན་སྤྱིར་བཏང་ཨ་ནི་སྒྲ་ཡི། མེ་ཏོག་ཀུན་ད་དང་ཀུ་མུད་དང་དུང་གི་དཀར་པོ་ཟེར་ནས་རིམ་གྱིས་བརྗོད་ཚུལ་ཡོད་རེད། ཡིན་པ་ཡིན་ན་ཡང་། ཤིང་འཛིན་ཨ་ནི་ག་རེ་ཟེར་ཤིང་ཞེས་པའི་སྒྲ་དེ་གིས་ཨ་ནི། དེ་ལྟར་རིམ་གྱིས་བརྗོད་པ་མ་ཡིན་པ་ཨ་ནི་དཔེར་ན་ཤ་ཤུག་ཤིང་ལ་སོགས་པ་ཤ་ཤུག་ཤིང་ཞེས་བརྗོད་པའི་སྒྲ་དེ་གིས་ཅིག་ཅར་དུ་བརྗོད་ཚུལ་དེ་དེའི་སྐབས་སུ་བསྟན་དུས་ཨ་ནི་དེ་ལ་བརྟེན་ནས་ད་ཨ་ནི། རྣམ་འགྲེལ་རྩ་བའི་སྐབས་སུ་ཤིང་འཛིན་རྟོག་པ་དེ་མ་ཨ་ནི་ཤེས་ཡོང་དགོས་རེད། ཨ་ནི་ད་ལྟ་འདི་ཤེས་དགོས་འདུག་ཨ། ཀུན་བཏུས་དར་ཊིཀ་ནང་ལ་མ་ཤེས་འོང་དུས་ཙམ་པ། ཨ་ནི་ཁྱད་ཀྱི་ཁྱད་ཆོས་རིམ་གྱིས་བཞག་པ་ནི་ཨ་ནི་མེ་ཏོག་ཀུ་མུད་དང་ཀུན་ད་དང་དཀར་པོ་ལ་སོགས་པའོ་ཞེས་བརྗོད་པ་ཡིན་ཡང་། ཨ་ནི། ཤིང་ཞེས་པའི་ཨ་ནི་སྒྲས་ནི་དེ་ལྟར་ཨ་ནི་ཅིག་ཅར་བརྗོད་པ་ཡིན་ཟེར་དེ་ལབ་འདུག་ཨ། དེ་ཙང་དེའི་སྐབས་སུ་ད་ཨ་ནི་ཤིང་འཛིན་རྟོག་པ་གིས་ཨ་ནི་ཤིང་འཛིན་ཚུལ་དང་ཤིང་ཞེས་པའི་སྒྲ་ཡི་འཇུག་ཚུལ་དེ་ཤེས་འོང་བ་རེད། ལགས་སོ་རྒན། ད་ཤིང་འཛིན་རྟོག་པ་དེ་ད་སྒང་ལ་གཞུང་ཚིག་བྱས་ནས་གཞན་སེལ་མ་འཁྲུལ་ལས་དགོས་ར། རེད། མ་འཁྲུལ་ས་ད་གཞན་སེལ་ལ་འཁྲུལ་དགོས་ར་རེད། ད་གཞན་སེལ་ལ་འཁྲུལ་རེད་ཟེར་གི་ནི་ཐར་ལམ་གསལ་བྱེད་ཁོ་རང་ནས་གསུངས་འདུག་ཨ། རེད་རེད་རེད། ད་དེ་གི་ཚིག་དེ་ངོས་ཟིན་ད་རྒན། དེ་དགོས་ཆེར་གྱིས་རྒྱག་ཡ་ཡ། ཆེར་གྱིས་རྒྱག་ཁྱོད་རང་མགོ་ཏོག་ཙམ་ཞིག་ལ། ད་དེ་རེད་བ། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན་ཟེར་དེ་མ་རེད། རེད་རེད། ཨ་དེ་མ་ཅོ་ད། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ཤིང་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་བཤད་ནས་ཟེར་བ་དེ་རེད་བ། ས་བཅད་ནང་རང་འགྲེལ་གྱི་ཚིག་དྲང་ཡ་དེ་རེད་བ་ད། ཡང་རེད་རེད། རེད་བ། ད་སྔ་དེ་ཅི་གཞན་སེལ་ཡིན་ན་ནི་ཞེས་བཤད་པའི་སྔར་བདེན་ཞེན་གཞན་སེལ་ཡོད་ལ་ནི་ཞེས་པའི་ཟེར་རང་འགྲེལ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ཤིང་འཛིན་གྱི་བློ་ལ་སྣང་བའི་ཕྱིར་ཞེས་བཤད་ནས་ཟེར་བ། ཨ་ནི་གཞུང་དེའི་མཚམས་སྦྱོར་དུ། ཨ་ནི། གཞན་ལས་ལྡོག་པ་ཇི་ལྟར་སྤྱི་ཡིན་ཞེ་ན། ཁ་ཅིག་ཁ་ཅིག་བཤད་ཟིན་ཏོ་ཞེས་གསུངས་སོ་ཟེར་དེ་རེད་ད། ཨོ་དེ་འོག་ལ་དེ་མ་ཅོ་ད། འོ་ན་གཞུང་དེའི་དགོས་པ་གང་ཡིན་ཞེ་ན། དགོས་པ་གང་ཡིན་ཞེ་ན་བྲམ་ཟེ་ཆེན་པོ་ན་རེ་ཟེར། དེ་ལ་བསམ་པའི་དབང་གིས་སྤྱི་ཡིན་པའི་རྒྱུ་མཚན་སྔར་རྒྱས་པར་མ་བཤད་པས་འདིར་འཆད་ཅེས་སྔར་གྱི་རང་འགྲེལ་ལས་གཞུང་དུ་འཕྲོས་སོ། འཕྲོས་སོ་ལ་རང་འགྲེལ་ལས་འཕྲོས་ཟེར་གསུངས་འདུག་ལགས་སོ་ལགས་སོ། སྔར་གྱི་རང་འགྲེལ་ལས་གཞུང་དུ་འཕྲོས་ཟེར་མ་ཡིན་པ་དང་སྔར་གྱི་རང་འགྲེལ་དུ་ངོས་ཟིན་ཡ་ཡོད། འོ་ད་གཏན་གྱི་དེ་རེད། ད་ད་ཟེར་དེ་རེད། ག་དེ་བྱ་ཚང་ཆ་དེ་རེད། སྔར་དེ་ཅི་གཞན་སེལ་ལ་གཞུང་འགྲེལ་པ་དེ་བྱ། ལྡོག་པ་སྤྱི་ཡིན་པའི་རྒྱུ་མཚན་ཤིང་འཛིན་གྱི་བློ་ལ་སྣང་བའི་ཕྱིར་ཟེར་ཡ་དེ་ཨ་ནི་དེ་ཡིན་ས་རེད། དེ་བྱ་ཟེར་ད་དེ་ལ་མ་འཁྲུལ་ལ་འོ་ར། ལགས་སེ། འཁྲུལ་སྟངས་ཅི་བཤད་ད། སྔར་ཨ་ནི་དེ་བཞིན་གཞན་སེལ་ཡོད་ལ་ནི་ཞེས་སོགས་ཀྱི་སྐབས་སུ་དེ་བཞིན་གཞན་སེལ་ཡོད་ལ་ནི་ཞེས་པའི་སྐབས་སུ་ཨ་ནི་ག་རེ་བཤད་དགོས་ཡོད་རེད་ཟེར་ན་རེད་བ། དེ་དེ་ཕྱོགས་ལ་འགྱོད་པ་གསར་ཟེར་ནས་སློབ་དཔོན་ཕྱོགས་གླང་གིས་ཨ་ནི་ཕྱི་ས་རྫས་ཐ་དད་དུ་ཁས་ལེན་པ་དང་དེ་ལྟར་ཨ་ནི་ཕྱི་དོན་གཞན་ཁས་ལེན་པ་ལ་སོགས་པ་ལ་བརྗོད་པའི་ཉེས་པ་དེ་དག་ཨ་ནི་གསར་བ་གཞན་སེལ་འདོད་པའི་ལུགས་ལ་ཨ་ནི་འབྱུང་གི་མ་རེད་ཟེར་ལབ་ཡོད་རེད་ཟེར་བ། ད་དེའི་སྐབས་སུ་ཨ་ནི་རང་འགྲེལ་དེ་ལ་མར་བཤད་འོང་དུས་ཙམ་པ་ཨ་ནི་སྤྱིར་བཏང་ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་སྤྱི་ཡིན་པ་ཞིག་བསྟན་ཡོད་རེད་ཟེར་བ། དེ་ཡིན་དུས་ཨ་ནི་སྤྱི་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཤིང་གསལ་ལ་སོགས་པ་ཤིང་འཛིན་རྟོག་པ་གི་ཨ་ནི་སྣང་བ་དེ་གི་སྤྱི་ཡིན་པའི་རྒྱུ་མཚན་ཤིང་འཛིན་རྟོག་པ་ལ་སྣང་བའི་ཕྱིར་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་བཤད་པ་མ་གཏོགས་རྒྱས་པ་མ་བཤད་པ་ཡིན་སོང་ཙང་ད་སྐབས་འདིར་ཨ་ནི་དེ་རྒྱས་པར་བཤད་པའི་ཆེད་དུ་གཞུང་དེ་མར་འཁྲུལ་བ་རེད། ར་ད་ངས་རྟགས་སུ་བཙུགས་ས་དང་ས་བཅད་བྱས་ན་དངོས་བཤད་པ་ར། རེད། དངོས་རེད་ཨང་། ད་དངོས་མ་ཡིན་པ་ད་དེ་འདྲའི་རྩ་བསྡུས་པའི་རྣམ་འགྲེལ་རྩ་བ། རྣམ་འགྲེལ་རྩ་བ་ཤོ་ལོ་ཀ་ག་ཚོད་ཡོད། ད་དངོས་དེ་ལ་ཤོ་ལོ་ཀ་གཅིག་ཡོད་རེད་བ། ད་གཅིག་མ་ཡིན་པ་ད་གཅིག་དེ། ད་ངས་གང་མ་འདོན་གི་ཡིན་ད། ཐ་དད་དངོས་རྣམས་ལ་བརྟེན་ནས། དོན་གཅིག་དོན་དུ་སྣང་བ་ལ། གང་གིས་རང་གི་ངོ་བོ། ཁ་ཐུག་ཁ་ཐུག་ཕུད་དང་རྒན། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་དུ་སྣང་བ་མེད། དེ་ཡིན་ཟེར་ད། དེ་ར། ད་དེ་མ་ཡིན་པ་ད་དེ་འདྲའི་རྩ་བ་དེ་གི་གཞུང་ཕྱོགས་དེ་བཅོ་ཡ་ཡོད། གཞུང་ཕྱོགས་བཅོ་ཡ་ཡོད་པ་འདོད་ཆེ། ཤོག་ད་ཡ། ཤིང་གི་ཕྱི་ལོགས། ཤིང་གི་ཕྱི་ལོགས་དེ་ཡིས་ཇི་ལྟར་ཀུན་བརྟགས་པ་ལྟར། ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན་ཟེར། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར། ད་ཤིང་མ་ཡིན་ལས་ལོག་པར་སྣང་བ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་རྫས་གཞན་རང་གི་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ར་ད་རྒན་དེ་ར། དེ་རེད་ད་གཞུང་ཕྱོགས། ད་མ་ཡིན་པ་ད་དེང་གི་ཚིག་བཙུགས་ས་དེ་གི་ཚིག་གང་མ་ངོས་ཟིན་ད་རྒན། ཡང་ན་ཟླ་བ་ལྟར་སྐར་མ་ལྟར། སྤྱི་དང་དེ་བས་རྗེས་སུ་སྣང་སོ་སོར་སྣང་དགོས་ལ། ཡང་ན་ཆུ་དང་འོ་མ་འདྲེས་པ་ལྟར་རྗེས་སུ་འགྲོ་བ་ན་སོ་སོར་མི་སྣང་བ་ལས་མ་གཏོགས་པའི། ཨ་ནི་སྣང་ཚུལ་གཞན་ཤིན་ཏུ་ཞིབ་པའི་བློས་བརྟགས་ཀྱང་མ་རྙེད་དོ་ཟེར། ད་དེ་རེད། ད་དེ་རེད། ད་དེ་གི་གཞུང་དོན་དག་ཅིག་བཤད་ད་ཡ་རྒན། ད་ག་དུས་ཁོ་རང་དོན་དག་བཤད་པ་ཡིན་ན། ད་ཤེས་བྱ་ཐ་དད་པ་གཉིས་ཨ་ནི་བློ་གཅིག་ལ་སྣང་བ་དེའི་ཚེ་ན། ཡང་ན་ཟླ་བ་དང་སྐར་མ་སྣང་ཚུལ་དང་སྣང་ཚུལ་ཐ་དད་པ་སྣང་ཚུལ་གཅིག་དང་། ཡང་ན་ཨ་ནི་ཆུ་དང་འོ་མ་འདྲེས་པར་ལྟ་སྣང་ཚུལ་དེ་གཉིས་ལས་མ་ཡིན་པའི་ཨ་ནི་ཐ་དད་ཀྱི་ཆོས་ཀྱི་ཤེས་པ་དེ་ལ་སྣང་ཚུལ་གཞན་མི་འདུག་ཟེར་ལ་ད། ད་འདི་རྒན་གྱི་ཤེས་པ་ལབ་སོང་། ཤེས་པ་ཆ་ཚད་ལབ་དགོས་ཡང་ན་རྟོག་པ་ལབ་དགོས་རེད། ད་ལྟ་དེ་སྣང་ཚུལ་རྒན་མ་རེད། རྒན་གྱི་ཤེས་པ་ཆ་ཚང་ལ་ཤེས་པ་ལབ་སོང་། ཤེས་པ་ཆ་ཚང་ལ་སྦྱར་ནས་འགྲིག་རེད། ཤེས་པ་ཆ་ཚང་ལ་སྣང་ཚུལ་དེ་གཉིས་ལས་མ་གཏོགས་མེད་ལབ་ར། འདོད་ཆེ། ཤེས་པ་ཐམས་ཅད་ལབ་དགོས་རེད་ལབ་སོང་། ལབ་ཡོད་ལབ་རེད་ཨང་། ཤེས་པ་ཐམས་ཅད་ཀྱི་སྣང་ཚུལ་དེ་ལ་ཨ་ནི་ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དང་ཆུ་དང་འོ་མ་འདྲེས་པ་སྣང་ཚུལ་དེ་ལས་ལོགས་སུ་ཡོད་མ་རེད་ཟེར་དེ་ར། མ་རེད་ད་མ་རེད་ད། ཨ་ནི། ཤེས་བྱ་ཐ་དད་པ་གཉིས་སྣང་བ་དེའི་ཚེ་ན། ཤེས་བྱ་ཐ་དད་པ་གཉིས་སྣང་བ་ཚེ་ན་ཤེས་པ་དེ། ཨ་ནི། སྣང་ཚུལ་འདི་ལ་ཨ་ནི་ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་གཅིག་དང་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་གཉིས་ལས་གཞན་པའི་སྣང་ཚུལ་ཅིག་མི་འདུག་ཟེར་ལབ་དགོས་ད། འོ་དེ་ཤེས་པ་ཐམས་ཅད་ལ་ལབ་སོང་། ཤེས་པ་ཆ་ཚང་ལ་གོ་གི་རེད། ཤེས་པ་ཆ་ཚང་ལ་ཡུལ་དེ་གཉིས་སྣང་བ་འདི་ལབ་དགོས་ད། ཡ་ཡ། ད་རྒན་དེ་མ་ལས་ས་ཅིག་ར་རང་ལུགས་ཀྱི་ཁ་ཅིག་ལ་རྩོད་འོ་དུས། ཕྱོགས་ཆོས་སྒྲུབ་ཁ་ཐུག་ཤིང་གི་སྤྱི་བློ་དེ་ནི་མ་འཁྲུལ་བར་ཐལ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར་ཟེར་རང་ལུགས་ཀྱི་སྒྲུབ་ཀྱི་ཡོད་ར། རེད་རེད་རེད་རེད། ད་དེའི་ཚེ་ན་རང་ལུགས་ཀྱི་ཤིང་འཛིན་རྟོག་པ་དེ་འཁྲུལ་ཤེས་སུ་འདོད་ཀྱི་ཡོད་ར། ཤིང་འཛིན་རྟོག་པ་འཁྲུལ་ཤེས་འདོད་པ་འདོད་ཆེ། རང་ལུགས་འདོད་པ་མ་ཡིན་པར་ཐལ། སྤྱིར་བཏང་གཞི་དེ་དང་དེ་ལ་འཁྲུལ་པའི་ཚེ་གཅིག་ཡོད། གཞི་དེ་དང་དེ་ལ་འཁྲུལ་པའི་ཚེ་གཅིག་ཡོད། ད་ཤེས་པ་དེ་དང་དེ་གཞི་དེ་དང་དེ་ལ་འཁྲུལ་པའི་ཚེ་ཟེར་ལབ་ཀྱི་ཡོད་རེད་བ། གཞི་དེ་དང་དེ་ལ་འཁྲུལ་པའི་ཚེ་གཅིག་ཡོད། ཡུལ་ཅན་ཡིན་ད། ཡུལ་ཅན་ཡུལ་ཅན། ཡུལ་ཅན། ཡུལ་ཅན་ཤེས་པ་ལ་བཞག་ན་འགྲིག་གི་ཡོད་རེད་བ། ཁ་པར་རྩ་ལ་སོང་ན་ཡག་ས་རེད། འཛིན་གྲྭ་གཅིག་པ་ར། ད་ལྟ་འདི་ང་ཚོ་སྐབས་སུ་བབ་པ་གཞུང་དེ་ག་ཆགས་པ་རེད། གཞུང་ཤིང་འཛིན་རྟོག་པ་ཟེར་ཡོང་ར་ཨ་རེད། རེད་རེད། ད་ཤིང་འཛིན་རྟོག་པ་ལ་ཇི་ལྟར་བུམ་འཛིན་རྟོག་པ་མ་ཤེས་ཡ་ཅིག་གཞུང་ཚན་ཁོ་ར་ལ་ཤིང་འཛིན་རྟོག་པ་ཟེར་སླེབས་དགོས་ག་ཅི་རེད། ཡུམ་གྱི་མདོ་ཡི་ནང་ལ་ནི་ཤིང་འཛིན་རྟོག་པ་ཟེར་དངོས་སུ་མི་འདུག་ཨ། མི་འདུག་ཨ། གང་ཞིག་ཀུན་རྫོབ་དེ་བཞིན་དོན་དམ་དེ། དེ་མ་སོང་བ་ན་མ་མཆིས་སོ་ཟེར་དེ་ཤེས་འདུག་ཨ། འདུག་ཨ། དེ་མ་གཏོགས་ཤིང་འཛིན་རྟོག་པ་ཟེར་གསལ་ཁ་མི་འདུག་ཨ། མི་འདུག་ཨ། ད་ཕྱི་རོལ་གྱི་འདོད་ཆགས་ག་རེ་ན་འདྲེ་འོང་རེད་ན་ཤིང་འཛིན་རྟོག་པ་ཤིང་འཛིན་རྟོག་པ་ཟེར་ཤིང་འཛིན་རྟོག་པ་ལ་སྦྱར་དགོས་ག་རེ་ཅི་ཡིན་ན། ད་སོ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 ་མཚན་ཉིད་ཤེས། སོ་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 མཚན་ཉིད་ཤེས་རེད་མ་གཏོགས་ཆོས་བུམ་པ་ཆོས་ཅན་སོགས་ཀ་བ་མུ་གསུམ་ག་རེ་བྱེད་ཟེར་ན་གོ་ཆོད་ཞེ་དྲག་འདུག་སོ་སོ་ཆོས་ཅན་མ་རེད་ད། ཤིང་འཛིན་རྟོག་པ་དམིགས་སུ་བཀར་ནས་ཤིང་འཛིན་པའི་རྟོག་པ་དེ་ལ་སྦྱར་ནས་གསུང་དགོས་པ་ག་རེ་བྱས་ཡིན་ན་ལབ་རེད། ང་ལ་དམིགས་བསལ་བཤད་རྒྱུ་མེད་དེ། རྒྱུ་མཚན་དང་དགོས་པ་འདྲ་བོ་ཅིག་ཡོད་རེད་ཡོད་མ་རེད་ཟེར། ང་ལ་དམིགས་བསལ་བཤད་ཡ་མེད། ཨ་ནི་རྒན་ལ་བཤད་ཡོད་ན་ཡར་གསུང་རོགས་བྱེད་ད། མེད་ན་མེད་ལབ་བྱས་ན་འགྲིག་རེད་བ། ཨ་ནི་རྙོག་དྲ་ཅིག་བཤད་ན་དེ། ད་རྒན་ཡིན་ད། ཡ། ད་རྒན་གྱིས་གསུང་རོགས་བྱེད་ད། ད་འགྲིག་སོང་འགྲིག་སོང་འགྲིག་སོང་། མེད་ན་མེད་ལབ་འགྲིག་ད་ཁྱེད་མི་འདུག་ད་ཡོད་མ་རེད་བ། དམིགས་བསལ་རྒྱུ་མཚན་དང་དགོས་པ་ཟེར་མཁན་ཡོད་མ་རེད་བ། རྒན་ཡིན་ད། ཡོད་དེ་མེད་ཟེར། ང་ལ་མེད། མེད་ན་མེད་པ་ཅིག་བཞག་རྒྱུ་རེད་བ། ད་བཞག་མ་བཞག་ཡ། བཤད་རྒྱུ་ཡོད་ན་ཡ་བཤད་ན་ཡག་པོ་འདུག་འགྲིག་སོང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 ་། ད་གཅིག་དེ་ཅི་ར། ད་གཅིག་ག་རེ། ཨ་ནི་ཤེས་པ་གང་ཡིན་པ་ཐམས་ཅད་དེ་སྣང་ཚུལ་དེ་ལ། ཟླ་བ་དང་སྐར་མ་འདྲེས་པ་ལྟ་བུ་སྣང་ཚུལ་དང་ཆུ་དྭངས་མ་འདྲེས་པ་ལྟ་བུ་སྣང་ཚུལ་གཉིས་མ་གཏོགས་ཡོད་མ་རེད་ལོ། ད་རྒན་ཡག་པོ་གསན་ཨ། ཤེས་བྱ་ཐ་དད་པ་གཉིས་སྣང་བ་དེའི་ཚེ་ན་རེད་ད། བུམ་པ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་སྣང་། ཟླ་བ་སྐར་མ་སྣང་ཟེར་གོ་ཡ་ཡོད་མ་རེད་ད། ད་ཤེས་པ་དེ་དང་དེ་ལ་ཟླ་བ་དང་སྐར་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་ག་རེ་ཡ། ཟླ་བ་དང་སྐར་མ་འདྲེས་པ་ལྟ་བུ་སྣང་ཚུལ་མེད། ཡ། ཤེས་པ་དེ་ཁྱོད། ཤེས་པ་དེ་དང་དེ་ལ་ད། ཤེས་པ་དེ་དང་དེ་ལ་ཟླ་བ་དང་སྐར་མ་འདྲེས་པ་ལྟ་བུ་ག་འདྲས་སུ་སྣང་དགོས་རེད། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ་ག་རེ་བྱ། གོ་ས་སོ་སོ་ནས་ཡོད་ཚུལ་སྣང་ཚུལ་རེད་ད། ལོ། ད་ཐ་དད་སྣང་ཚུལ་ཐ་དད་ཐ་དད་དུ་སྣང་ཚུལ་རེད་ད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་ཚུལ་དེ་ག་རེ་བྱ། ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ་ག་རེ་བྱ། སོ་སོ་གཅིག་བཞག་དེ་ཡ། ཤེས་པ་ཐམས་ཅད་ལ་ཁྱབ་པ་བཞག་དགོས་ར་ཅོ། དེ་ཡོད་དེ་ཡོད། ཨ་ནི་མང་ཅིག་འགྲོ་བཞག་འགྲིག་ཡ། ད་ཟླ་བ་དང་སྐར་མ་ལྟ་བུ་སྣང་ཚུལ་དེ་ཐ་དད་དུ་སྣང་ཚུལ་རེད། ཨ་ནི་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་གཞི་དེ་ངོ་བོ་གཅིག་ཏུ་སྣང་ཚུལ་རེད། ད་ཡིན་ད་གིན། ཡུལ་ཅན་དེ་དང་དེ་གི་གཞི་མཐུན་ཚུལ་ཡོད། ཡུལ་ཅན་དེ་གཞི་མཐུན་དང་དེ་ལ་འཁྲུལ་པའི་ཚུལ་གྱིས་ཡོད། ཤེས་པ་དེ་དང་དེ་ཨ་ནི། ཤེས་པ་ལ་མི་རྒན་ཡུལ་ཅན་ཡུལ་ཅན། ཡུལ་ཅན་དེ་དང་དེ་ཡུལ་དེ་ལ་འཁྲུལ་པའི་ཚུལ་གྱིས་ཡོད། ཡོད་རེད་ཡོད་རེད། ཅན་དེ་དང་དེ་ཡུལ་དེ་ལ་ནོར་བ་ཟེར་བཞག་ན་འགྲིག་གི་ཟེར། རོགས་པ་གི་དེ་ད་ག་རང་བཞག་ཡིན་ད། ཡུལ་ཅན་དེ་དང་དེའི་གཞི་དུ་ནོར་བ། ཡུལ་དེ་དང་དེ་ལ་ནོར་བ། ཡུལ་ཅན་དེ་དང་དེའི་གཞི་དུ་ནོར་བ། ཡུལ་ཅན་དེ་ཡུལ་དེ་ལ་འཁྲུལ་ཚུལ་དེ། ཨ་ནི་ཡུལ་ཅན་དེ་ཡུལ་དེ་ལ་ནོར་བ་ཡིན་ཚུལ་རེད། དེ་ལ་གསེར་བཏང་ཡོང་བ་རེད་གི། ཡུལ་ཅན་དེ་དང་དེ་གཞི་མ་རེད་ད། ད་ཤེས་པ་ལ་བཞག་ནས་ཕར་གསེར་བཏང་དགོས་རེད། རང་ལྡོག་གི་ཁུངས་འདི་ཙམ་པ་དེ་འདྲའི་འདྲ་ཞིག་མ་གཏོགས་བཞག་ཡ་མི་འདུག་ད་ཤེས་པ་ཤེས་པ་ཤེས་པ་ཡ། ཤེས་པ་དེ་གི་ནོར་ཚུལ་གི་ནི་རེད། ཤེས་པ་དེ་དང་དེ་གཞི་དེ་དང་དེ་ལ་འཁྲུལ་པའི་ཚུལ་ཕར་གསེར་བཏང་ད་གི། ད་ཤེས་པ་དེ་དང་དེ་ཨ་ནི། ལུགས་འདི་མདོ་སྡེ་པ་ལུགས་གཞི་བཞག་རེད་ད། ཡ། ཡང་བྲེ་བྲེ་བཏང་མ་འོང་མ་གཏོགས། མདོ་སྡེ་པའི་ལུགས་གཞི་བཞག་བྱས་ན་ཤེས་པ་དེ་དང་དེ་ཡུལ་དེ་ལ་འཁྲུལ་ཚུལ་དེ། ཡུལ་དེ་ཤེས་པ་དེ་ཡི་སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་དང་། ཨ་ནི། འཛིན་སྟངས་ཡུལ་དུ་བྱས་ནས་འཁྲུལ་ཚུལ་གང་རུང་། སྣང་ཡུལ་ཙམ་གྱི་ག་རེ་ཙམ་གྱི། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་དང་འཛིན་སྟངས་ཡུལ་དུ་བྱས་ནས་འཁྲུལ་ཚུལ་གང་རུང་། སྣང་ཡུལ་ཙམ་གྱི་འཁྲུལ་ཚུལ་ཙམ་མ་ཡིན་པར་སྣང་ཡུལ་ཙམ་གྱི་འཁྲུལ་ཚུལ་ག་འདྲའི་ཆ་ཚད་ཅི་བྱ། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་ཟེར་ཡ་དེ་ཁོ་དམིགས་ཡུལ་དང་། འཛིན་སྟངས་ཡུལ་དེ་འདྲའི་མ་ཡིན་པ་ཁོ་སྣང་ཡུལ་ཙམ་གྱིས་བྱས་ནས་དེ་ལ་ཨ་ནི་དེ་མ་ཡིན་མཁན་དེ་དེ་སྣང་སོང་ན་དེ་ལ་འཁྲུལ་ཟེར་ལབ་དགོས་རེད། གཞི་དེ་དང་དེ་འཁྲུལ་ཚུལ་སྣང་ཡུལ་ཙམ། སྣང་ཡུལ་འཛིན་སྟངས་ཡུལ་གྱི་སྒོ་ནས་ ད་འཛིན་སྟངས་ཡུལ་འཁྲུལ་ཚུལ་དེ་ཕྱིན་ཅི་ལོག་འཛིན་ཚུལ་ད་རང་རེད། ཕྱིན་ཅི་ལོག་འཛིན་ཚུལ་ཡོད་ཚུལ། ད་རྒན་ཕྱི་དེ་དང་དེ་ལ་འཁྲུལ། སྣང་ཡུལ་ཙམ་དུ་འཁྲུལ་ཚུལ་གྱི་བར། འོ་དེ་དེ་དམིགས་པ་དང་འཛིན་སྟངས་གང་ཡང་མ་བྱས་པ་དེ་སྣང་བ་ཙམ་གྱིས་དེ་ལ་ཕྱིན་ཅི་ལོག་ཏུ། དེ་མ་ཡིན་ལ་དེ་ཡིན་པ་སྣང་བ། སྣང་བ་དེ་ལ་ཡིན་པ། དེ་མ་ཡིན་གྱི་དེ་སྣང་བ་ཙམ་གྱིས་དེ་ལ་འཁྲུལ་ཆ་མ་རེད་ད། ངས་ལབ་སོང་། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་གྱི་དང་ཨ་ནི་འཛིན་སྟངས་ཡུལ་དུ་བྱས་ནས་འཁྲུལ་ཚུལ་གཉིས་ཡོད། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་ཟེར་ཡ་དེ་ཁོ་ཨ་ནི་ཤེས་པ་དེ་གི་དམིགས་ཡུལ་མ་སོང་བ་འཛིན་སྟངས་ཡང་མ་སོང་བ་སྣང་ཡུལ་ཙམ་བྱས་ནས་སྣང་ཚུལ་དེ་ཕྱིན་ཅི་ལོག་ཏུ་སྣང་སོང་ན་དེ་ལ་འཁྲུལ་ཟེར། ད་རྒན་གཞི་དེ་ལ་འཁྲུལ་སོང་ན་གཞི་དེ་ལ་འཁྲུལ་རྒྱུ་ཡོད་དགོས་རེད་དགོས་མ་རེད། གཞི་དེ་ལ་འཁྲུལ་སོང་ན་གཞི་དེ་ལ་འཁྲུལ་རྒྱུ་ཡོད་དགོས་རེད་དགོས་མ་རེད། གཞི་དེ་ལ་འཁྲུལ་སོང་ན། འཁྲུལ་རྒྱུ་ཡོད་དགོས་རེད་དགོས་མ་རེད། འཁྲུལ་རྒྱུ་ཡོད་དགོས་རེད་དགོས་མ་རེད། གསལ་པོ་ལབ་ད། ཡུལ་ཅན་དེ་ཡུལ་དེ་ལ་འཁྲུལ་སོང་ན་ཡུལ་ཅན་དེ་འཁྲུལ་པའི་རྒྱུ་ཡོད་དགོས་རེད་ཡོད་དགོས་མ་རེད་ལ། འཁྲུལ་པའི་རྒྱུ། འཁྲུལ་རྒྱུ། རྒྱུ་ཡོད་དགོས་རྒྱུ་ཡོད་དགོས། འཁྲུལ་རྒྱུ་ཡོད་དགོས་ལ་མ་ཡིན་པར་ཐལ། ཇི་ལྟར་འཁྲུལ་རྒྱུའི་ཚུལ་གྱིས་ཡོད། ཁོ་འཁྲུལ་བར་བྱེད་པའི་བྱེད་གཞི་ལ་འགྲིག་ད། ཁོ་འཁྲུལ་བར་བྱེད་གཞི། ཁོ་འཁྲུལ་བར་བྱེད་གཞི་དེ་ཁོ་འཁྲུལ་བར་བྱེད་པའི་རྒྱུ་ཡི་དོན་རེད་ད། ག་རེ་ཟེར་རྒན། ཁོ་འཁྲུལ་བར་བྱེད་པའི། ཁོ་འཁྲུལ་བའི་ངོ་བོ་བྱེད་གཞི། ཁོ་འཁྲུལ་བའི་ངོ་བོ་ཅི་བྱེད་ལ་སོགས་ཀྱི། འཁྲུལ་པའི་ངོ་བོ་ཅི་བྱེད་ལབ་ན་ག་འདྲས་སུ་གོ་ངོ་བོ་ཅི་བྱེད་ལ། ད་ཁོ་རང་འཁྲུལ་ཤེས་ཀྱི་ངོ་བོ་བྱེད་པ་དེ་རྒྱུ་དེའི་བྱེད་པ་ཡིན་སོང་ཙང་ཁོ་འཁྲུལ་བའི་ངོ་བོ་བྱེད་པ་ཞེས་ཟེར་ལབ་པ་རེད། ད་རྒན་འཁྲུལ་རྒྱུ་དེ་འཁྲུལ་པའི་ངོ་བོ་ཅི་བྱེད་ཟེར་ར། དེ་ག་རེད་ད། ད་ཁོ་འཁྲུལ་རྒྱུ་དེ་སླེབས་པའི་ཚེ་ཨ་ཡ་ཤེས་པ་དེ་དང་དེ་ལ་འཁྲུལ་པའི་སླེབས་ཚུལ་གྱིས་འཁྲུལ་རྒྱུ་དེ་གི་སླེབས་ཚུལ་གྱིས། ག་འདྲ་ཟེར། འཁྲུལ་རྒྱུ་དེ་གི་སླེབས་ཚུལ། འཁྲུལ་རྒྱུ་དེ་གི་ཤེས་པ་དེ་སླེབས་ཚུལ། འཁྲུལ་རྒྱུ་དེ་གི་ཤེས་པ་དེ་འཁྲུལ་བའི་ངོ་བོ་བྱེད་ཚུལ་རང་རེད། སླེབས་ཚུལ་སླེབས་ཚུལ། སླེབས་ཚུལ་རེད་ད་རྒན། ཀླད་པ་ཞུགས་ལབ་ཡ་ཅིག་ཡོད་རེད། འཁྲུལ་རྒྱུ་དེ་གི། འཁྲུལ་རྒྱུ་གི་ཀླད་པ་ཞུགས་ཟེར་ག་འདྲ་རེད། ད་རེད། འཁྲུལ་རྒྱུ་དེ་གི་ཨ་ནི་གང་རང་ཉིད་ཀྱི་ཨ་ནི་འཁྲུལ་བ་སྐྱེ་བའི་ཤེས་པ་དེ་ལ་བསླད་ཚུལ་དེ་ཁོ་འཁྲུལ་ངོ་བོ་སྐྱེ་ཚུལ་ད་ག་རང་རེད། འཁྲུལ་རྒྱུ་བསླད་ཚུལ་དང་འཁྲུལ་རྒྱུ་ཡིན་ཚུལ་ལ་ཁྱད་པར་ཡོད་མ་རེད། འཁྲུལ་རྒྱུ་དེ་བསླད་ཚུལ་དང་འཁྲུལ་རྒྱུ་ཡིན་ཚུལ་ལ་ཁྱད་པར་ཡོད་མ་རེད། འཁྲུལ་རྒྱུ་གི་བསླད་ཚུལ་དང་འཁྲུལ་རྒྱུ་གཉིས་ལ་ཁྱད་པར་མི་འདུག་ཨ། རྒན་གསུང་སྟངས་བྱས་ན། འཁྲུལ་རྒྱུ་དེ་གི་ཁོ་ཨ་ནི་བསླད་ཚུལ་ད་རེད་ད། རྒན། རྒན་ཟེར་ཡ། འཁྲུལ་རྒྱུ་དེ་གི་གང་སྐྱེ་བའི་འཁྲུལ་ཤེས་དེ་ལ་བསླད་ཚུལ་རེད་བ། དེ་འཁྲུལ་ཤེས་ངོ་བོ་སྐྱེ་ཚུལ་རང་ཡིན་ཟེར། ཨ་ཅག་འཁྲུལ་རྒྱུ་དང་འཁྲུལ་རྒྱུ་བསླད་ཚུལ་གཉིས་གཅིག་པ་ཆགས་སོང་ཨ། འཁྲུལ་རྒྱུ་དང་འཁྲུལ་རྒྱུ་བསླད་ཚུལ་གཉིས་གཅིག་པ་ཆགས་སོང་། འཁྲུལ་རྒྱུ་གི་ཤེས་པ་དེ་ངོ་བསླད་ཚུལ། ཤེས་པ་དེ་གི་འཁྲུལ་རྒྱུ་དང་ཤེས་པ་དེ་གི་འཁྲུལ་རྒྱུ་བསླད་ཚུལ་གཉིས་ལ་གཅིག་པ་ཡིན་པར་ཐལ། འཁྲུལ་རྒྱུ་བསླད་ཚུལ་ཟེར་ན་ཞེ་དྲག་གོ་ཡ་མི་འདུག་འཁྲུལ་རྒྱུ་དེའི་བསླད་ཚུལ་ལ་ཡིན་པས། བྱས་ཙང་འཁྲུལ་རྒྱུ་དེའི་བསླད་ཚུལ་དང་འཁྲུལ་རྒྱུ་དེའི་ཤེས་པ་དེ་བསླད་ཚུལ་དང་འཁྲུལ་རྒྱུ་དེའི་ཤེས་པ་དེ་འཁྲུལ་ཤེས་ངོ་བོ་སྐྱེ་ཚུལ་གཅིག་པ་ཡིན། གཅིག་པ་རེད་འདུག་དེ་རེད་ད་ཚུར་ཉོན། འཁྲུལ་རྒྱུ་དེའི་ཤེས་པ་དེ་བསླད་ཚུལ་དང་། འཁྲུལ་རྒྱུ་དེའི་ཤེས་པ་དེ་འཁྲུལ་ཤེས་ངོ་བོ་སྐྱེ་བ་གཅིག་པ་རེད་ད། གཅིག་པ་རེད། ད་འདི་དེ་རེད་རྒན། ད་རྒན་ད་ལྟ་ཁྱོད་རང་ནི་འཁྲུལ་ཚུལ་དེ་ལ་ནི་སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་གཅིག་དང་འཛིན་སྟངས་ཡུལ་དུ་འཁྲུལ་ཚུལ་གཉིས་བཞག་ར། ཡ་ཡ། ད་སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་ཚུལ་ཟེར་ཡ་དེ་ཁོ་འཛིན་སྟངས་ཡུལ་དུ་དམིགས་པ་གང་ཡང་མ་བཟུང་བ་བྱས། ཁོ་སྣང་ཡུལ་ཙམ་བཟུང་ནས་དེ་མ་ཡིན་ལ་དེ་སྣང་བ་དེ། དེ་སྣང་ཡུལ་ཙམ་དུ་བྱས་པའི་སྒོ་ནས་འཁྲུལ་ཚུལ་དེ་བཞག་ཡིན་པས། རེད་རེད། འཛིན་སྟངས་ཡུལ་དང་དམིགས་ཡུལ་དང་གང་ཡང་མ་ཡིན་པའི་སྣང་ཡུལ་ཡུལ་གྱི་ནང་ནས་སྣང་ཡུལ་ཙམ་ཞིག་བྱས་ནས་ཁོ་དེ་འདྲ་འཁྲུལ་བ་བྱས། སྣང་ཡུལ་ཙམ་ཟེར་བ་དེ་ལ་གོ་རྒྱུ་ཐོས་པ་ག་རེ་ཡོད་རེད། སྣང་ཡུལ་ཙམ་དུ་བྱས་ནས་ཟེར་བ་དེ་ལ་གོ་རྒྱུ་ཐོས་པ་ག་རེ་ཡོད་རེད། གཙང་སྦྲ་མ་བྱས་པ་ཡིན་ན་ཚུར་ཙ་ར་མང་པོ་ལབ་འུར་ཐུབ་པ། ད་ལྟ་བཤད་ད་ཡིན། དམིགས་པ་དང་ཤེས་སྒྲིབ་ཀྱི་དམིགས་པ་དང་ཨ་ནི་འཛིན་སྟངས་ཡུལ་ལས་བཅད་པ་རེད་པས། དེ་ལས་གཞན་པ་བཅད་ཡོད་རེད། ཡང་ན་ག་རེ་བྱེད་དགོས་རེད། ད་གོ་རྒྱུ་གཞན་པ་ག་རེ་ཡོད་རེད། ད་ཁོ་གཞན་ཡུལ་གྱི་ནང་ནས་སྣང་ཡུལ་ཙམ་གྱིས་མ་གཏོགས་གཞན་ཡུལ་མ་བྱས་པ་ཞིག་གོ་ན་འགྲིག་གི་རེད། གཞན་ཡུལ་དུ་མ་བྱས་པ་ཟེར་ར། འདོད་ལ། ད་ནི་ཤེས་སྒྲིབ་ལ་སྣང་ཡུལ་ཙམ་བྱས་པའི་སྒོ་ནས་འཁྲུལ་སོང་ན། ཁོ་གི་སྣང་ཡུལ་ཡིན་དགོས་རེད་པས་ལ་ཡིན་པས། ཤེས་པ་ཁོ་རང་སྣང་མཁན་ཤེས་པ་ཁོ་རང་གི་རེད་ད། ཁོ་རང་སྣང་མཁན་ཤེས་པ་ཁོ་རང་གི་སྣང་ཡུལ་ཡིན་ཆོག་རེད། ཡིན་དགོས་རེད། དེ་ག་བ་ཆགས་ཀྱི་རེད། མ་ཆོག་རེད་བ། ད་ཤེས་པ་དེ་དང་དེ་སྣང་ཡུལ་ཟེར་ནི་ག་འདྲ་ཅིག་དགོས་དེ་གི་ཚེ་ཤར། ཤེས་པ་དེ་དང་དེའི་སྣང་ཚུལ་ཟེར་ན་ད་རྟོག་མེད་ཤེས་པའི་གི་སྣང་ཚུལ་བཅས་དང་རྟོག་པ་ལ་བཅས་གཉིས་བཞག་མ་རང་ལྡོག་ཟེར་ན་ཡང་ད་ཅག་ཚང་མ་འདུག་ད། ང་ཅིག་བཞག་ད་གིན་ང་ཚིག་འབྲི་བཞག་སྣང་ཡུལ་ཚིག་འབྲི་བཞག་ད་རྟོག་པ་ཡིན་ན་རྟོག་པ་དེའི་སྣང་ཚུལ་ཟེར་བ་དེ་རྟག་པ་གང་ཞིག་ཁོ་ལ་སྣང་ན་ཁོ་ཡི་སྣང་ཡིན་པའི་ཆ་རེད། ད་རྟོག་མེད་ཤེས་པ་དེ་ལ་ཁོ་ལ་སྣང་ཁོ་ཡི་སྣང་ཡིན་པའི་ཆ་ལ་ནི་འགྲིག་གི་རེད། ཡ་དེ་གན་དེ་སུ་གོ། སྣང་ཡུལ་ཙམ་ལ་འཁྲུལ་ལ་ཞེས་ཨ་ནི་འཁྲུལ་མཁན་གྱི་ཤེས་པ་དེའི་མཚན་གྱི་ཅིག་བཞག་ད་ཡ། སྣང་ཡུལ་ཙམ་དུ་འཁྲུལ་ཟེར་ལ་ཡིན་པས། ཡོད་རེད་ཡོད་རེད། ཤིང་འཛིན་རྟོག་པ་བཞག་ན་འགྲིག་གི་རེད། ཤིང་འཛིན་རྟོག་པ་ཆོས་ཅན། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་པ་དེ་རེད། ཡིན་ཏེ། ཤིང་འཛིན་རྟོག་པ་ཆོས་ཅན། སྣང་ཡུལ་ཙམ་དུ་བྱས་ནས་འཁྲུལ་པ་ཡིན་ཏེ། ཡིན་པར་ཐལ། ཤིང་གི་དོན་སྤྱི་དེ་ཉིད་རང་ཉིད་ཀྱི་ཡུལ་གྱི་ནང་ནས་སྣང་ཡུལ་ཙམ་བྱས་དེ་ལ་འཁྲུལ་བའི་ཕྱིར། དེ་ལས་གཞན་པའི་ཨ་ནི་ཁོ་འཁྲུལ་ཚུལ་མི་འདུག་ཤིང་འཛིན་རྟོག་པ་ཤིང་གི་དོན་འཁྲུལ་བ་ལ་འདོད། མདོ་སྡེ་པའི་ལུགས་རེད་ད། སྤྲེལ་སྤྲེལ་གཏོང་མོ། འདི་མཐོང་། རྟགས་མ་གྲུབ། འདི་མཐོང་། ག་རེ་ཟེར། བུམ་འཛིན་རྟོག་པ་རེད་ད། འདི་མཐོང་། མ་འཁྲུལ་ཅིའི་ཕྱིར། མ་རྟོགས་འདི་མཐོང་། བུམ་པའི་བློ་ཡིས་གཞན་སེལ་རྟོགས་པའི་ཕྱིར། རྟགས་མ་གྲུབ། བློ་ཡིས་གཞན་སེལ་དངོས་སུ་རྟོགས་རྟགས་མ་གྲུབ། མདོ་སྡེ་པའི་ལུགས་རེད་ད། མདོ་སྡེ་པའི་ལུགས་རེད་ད། བུམ་པ་མ་རྟོགས་པ་དེ་ཅིའི་ཕྱིར། ག་རེ་ཟེར། ཆོས་ཅན་ཡག་པོ་ཅིག་མི་གཅིག་ཡག་པོ་ལོག་དང་། ཆོས་ཅན་ཡག་པོ་ཚོ་དང་སེམས་ཁོག་བུམ་པའི་བློ་ཡིས་གཞན་སེལ་དངོས་སུ་མ་རྟོགས་པར་ཐལ། བུམ་འཛིན་རྟོག་པ་ཆོས་ཅན་རེད་ད། བུམ་པའི་བློ་ཡིས་གཞན་སེལ་མ་རྟོགས་པ་འདི་མཐོང་། དངོས་སུ་མ་རྟོགས་པར་ཐལ། དངོས་སུ་རྟོགས་པའི་དངོས་སུ་མ་རྟོགས་པར་ཐལ། མ་རྟོགས་པའི་ཕྱིར། མདོ་སྡེ་པའི་ལུགས་རེད་ད་ཨེ། མདོ་ མདོ་སྡེ་པའི་ལུགས་ཡིན་པར་ཐལ་མ་གྲུབ། ལུགས་དེ་ལྟར་ཡིན་པར་ཐལ། འདོད་པའི་ཕྱིར། ལུགས་དེ་ལ་སྒྲ་ཇི་བཞིན་པ་མ་རེད། ལུགས་འདི་ལ་མ་ཡིན་པ་འདི་མཐོང་། ལུགས་འདི་ལ་མ་རེད་ལ་ཡིན། མདོ་སྡེ་པའི་ལུགས་ལ་མ་ཡིན་པ་འདི་མཐོང་། ལུགས་སོ་སོ་གཅིག་རེད། ངས་ད་ཟེར་གསལ་པོ་ལ་ཡིན་པ། སུའི་ལུགས་ལ་རེད། སུའི་ལུགས་ལ་རེད། ལུགས་མང་པོ་དྲངས་ཡོད་རེད་ད། མདོ་སྡེ་པའི་ལུགས་ལ་མ་ཡིན་ན་སུའི་ལུགས་ལ་རེད། སེམས་ཙམ་པའི་ལུགས་རེད། ཨ་ནི་དེ་ར་དེ་ཆེ་ཆེ་མདོ་སྡེ་པའི་ལུགས། ཡོད་དུ་ཡོད། ཡོད་པ་ཡིན་པར་ཐལ། ཡུལ་དེ་ལ་འཁྲུལ་སྟངས་ཡོད་པ་དེ་འཇོག་ཚུལ་སོ་སོ་ནས་ཡོད་པའི་ཕྱིར། ག་རེ་ལུང་རིགས་ལ་ཡོད་པ་དང་། ཁྱེད་ཚོ་ལུང་ག་ཡོད་གི། རིགས་པས་དཔོག་ཐུབ་གི་རེད་བ། རིགས་པས་ར་གཏོང་ང་ཅི་ར། ད། རིགས་པས་དཔོག་ཐུབ་གི་རེད་ཟེར། དཔེར་ན་སེམས་ཙམ་པའི་ལུགས་ལ་གཟུགས་དེ་ཉིད། གཟུགས་འཛིན་མིག་ཤེས་ལ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་སྣང་གི་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་གཟུགས་དེ་རྟོགས་ཆོག་གི་འདུག་བ། གོ་སོང་ཨ་ལེ་གོ། འཛིན་སྟངས་ཡུལ་དེ་ཉིད་ཆོས་ཅན་མ་ཡིན་པ་ཕྱིན་ཅི་ལོག་ཏུ་སྣང་ནས་རྟོགས་ཆོག་གི་འདུག་བ། གསུང་ཆོས་མ་གནང་ཅིག་ད་ནི་འདིར་བྱ། ད་གིན་ངོ་སུ་ས་མ་ག་ཡིན་ད། ཡིན་ད། མདོ་སྡེ་པའི་ལུགས་ལ་དངོས་སུ་རྟོགས་མི་ཆོག་ལ། སེམས་ཙམ་པའི་ལུགས་ལ་དངོས་སུ་རྟོགས་པའི། ཡ་རྒྱུ་མཚན་ཡང་དག་ཅིག་ཁུར་ཤོག་རྒྱུ་མཚན་ཡང་དག་ངས་བཤད་གི་འདུག་བ། ཤོག་ཡོད་པ་ཡིན་པར་ཐལ། གཟུགས་དེ་གཟུགས་འཛིན་མིག་ཤེས་ལ་སྣང་བ་དེའི་ཚེ་ན་ཅིག་ཤོས་ཀྱི་འཁྲུལ་ཤེས་འཇོག་ལ་ཅིག་ཤོས་ཀྱི་འཁྲུལ་ཤེས་འཇོག་མ་ཐུབ་པ་དེ་ལ་རྒྱུ་མཚན་ཐུག་བསྡད་ཡོད་རེད་ད། ལོ། ད་བསམ་བློ་ཡག་པོ་བཏང་དང་། ལའོ། ཁོས་ག་རེ་ཟེར་རེད། བྱས་ཙང་ཡུལ་ལ་འཁྲུལ་ཚུལ། ཡུལ་ལ་འཁྲུལ་ཚུལ་ཁྱད་པར་འདུག་ཟེར་ལབ་ཡིན་པ། མདོ་སྡེ་པའི་ལུགས་དང་སེམས་ཙམ་པ་གཉིས་པོ་དེ་ལ་ཟེར། བུམ་འཛིན་རྟོག་པ་དེ་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལ། ཡ་ཁྱད་པར་བཤད་ཡོད་ཐལ། འདོད་ཐོང་། འོ་སྣང་ཡུལ་ལ་འཁྲུལ་མ་འཁྲུལ་ད། ཁུ་ཤི་ད། མེད་ཐལ། ལུགས་ གཞི་དེ་ཚོ་ཉོན་ཨ་ཚོ་ཉོན། མེད་ཐལ། སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ་གཞི་དེ་སྣང་ཡུལ་ཙམ་དུ་བྱས་ནས་ཕྱིན་ཅི་ལོག་ཏུ་སྣང་ན་འཁྲུལ་ཤེས་བཞག་མི། གཞི་དེ་ལ་འཁྲུལ་བ་བཞག་མི་ཐུབ་ཕྱིར། ཨོ། མ་ད། བུམ་འཛིན་རྟོག་སེམས་ཙམ་པའི་ལུགས་ལ་གཞི་དེ་སྣང་ཡུལ་ཙམ་དུ་བྱས་ནས་ཕྱིན་ཅི་ལོག་ཏུ་སྣང་ན། འཁྲུལ་ཤེས་བཞག་མི་ཐུབ། གཞི་དེ་ལ་འཁྲུལ་བ་བཞག་མི་ཐུབ་འདི་ཐོང་། འདི་ཐོང་། ཡ་སེམས་ཙམ་པའི་ལུགས་ལ་ཤིང་འཛིན་རྟོག་པ་ཆོས། ཡ་ཤིང་གི་དོན་གྱི་དངོས་སུ་རྟོགས་པ་ཡིན་པར་ཐལ། སེམས་ཙམ་པའི་ལུགས་ལ་ཤིང་འཛིན་རྟོག་པས་ཤིང་དོན་དངོས་སུ་རྟོགས་ཆོག་རེད། ཨོ་ཤིང་འཛིན་རྟོག་པ་ཡ་ཤིང་དོན་གྱི་ལ་མ་འཁྲུལ་བར་ཐལ། འདི་ཐོང་། དེ་ཆོས། སེམས་ཙམ་པའི་ལུགས་ལ་ཤིང་འཛིན་རྟོག་པ་ཆོས། སེམས་ཙམ་པའི་ལུགས་ལ་ཤིང་འཛིན་རྟོག་པ་ཆོས་ཅན། འཁྲུལ་ཤེས་མ་ཡིན་པར་ཐལ། ཅིའི་ཕྱིར། རྟོག་པ་ཡིན་ན་ཏིག་ཏིག་ཏིག་རྟོག་པ་ཡིན་ན། རང་དོན་གྱི་ལ་འཁྲུལ་མ་ཆགས་ཐལ། འདི་ཐོང་། སེམས་ཙམ་པའི་ལུགས་ལ་མ་འཁྲུལ་ཆ། སེམས་ཙམ་པའི་ལུགས་ལ་གཞི་གྲུབ་ན་ཤེས་པ་དེ་དེ་ལ་མ་འཁྲུལ་ཆ་ད། སེམས་ཙམ་པའི་ལུགས་ཞེས་བྱ། རྟོག་པ་ཡིན་ན་འཁྲུལ་ཤེས་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ག་འཁྲུལ། དོན་སྤྱི་དོན་ཡིན་པ་ལ་འཁྲུལ། དོན་སྤྱི་དོན་ཡིན་པ་དེ་ལ་འཁྲུལ། ཁྱོད་ལ་ཅི་སྟེ་ཆོས་དངོས་སུ་རྟོགས་ཆ་ཐལ། དོན་སྤྱི་དོན་ཡིན་པ་དེ་གཞི་མ་གྲུབ་རེད་ད། ཡ། གཞི་དེ་བུམ་པ་ཡིན་པ་སྣང་སོང་ན། ཡ་གཞི་དེ་ལ་འཁྲུལ་པས་མ་ཁྱབ་ཐལ། འདི་ཐོང་། མ་ཁྱབ་ཐལ། བུམ་པའི་དོན་སྤྱི་བུམ་པ་ཡིན་པ་སྣང་གི་རེད། མ་ཁྱབ་ཐལ། སེམས་ཙམ་པའི་ལུགས་ལ། དོན་སྤྱི་དོན་ཡིན་པ་སྣང་ན་དོན་སྤྱི་ལ་འཁྲུལ་མི་དགོས། ཡ་མདོ་སྡེ་པའི་ལུགས་ལ་དོན་སྤྱི་དོན་ཡིན་པ་སྣང་ན། ཡ་དོན་སྤྱི་ལ་འཁྲུལ་དགོས་པའི་རྒྱུ་མཚན་ཡང་དེ་ཅི་ཡོད་ཐལ། ཡ་དེ་ཡོད། ཡོད་པ་ཡིན་པ་དང་སེམས་ཙམ་པའི་ལུགས་ལ་གཟུགས་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཡིན་ན་ཡང་གཟུགས་དེ་ལ་ཚད་མ་འགྲོ་ཐུབ་ཀྱི་འདུག་གལ་སྲིད་མདོ་སྡེ་པའི་ལུགས་ལ་དེ་ལྟར་འཁྲུལ་སོང་ན་ཚད་མ་འགྲོ་མི་ཐུབ་ཕྱིར། ཡ་རྒན། ཡ་སེམས་ཙམ་པའི་ལུགས་ལ། ཡ་ཤིང་འཛིན་རྟོག་པ་དེ། དོན་སྤྱི་རྟོགས་སླ་ཡིན་ཕྱིར། ཤིང་འཛིན་རྟོག་པའི་མདོ་སྡེ་པའི་ལུགས་ལ་དོན་སྤྱི་རྟོགས་པ་ཅིའི་ཕྱིར། སེམས་ཙམ་པའི་ལུགས་ལ་རྟོགས་སླ་ཡིན་ཕྱིར། སེམས་ཙམ་པའི་ལུགས་ལ་རྟོགས་པ་འདོད། ཡ་སེམས་ཙམ་པའི་ལུགས་ལ་གཞི་དེ་ལ་འཁྲུལ་ན་གཞི་རྟོགས་ཆ་ཐལ། གཞི་དེ་འཁྲུལ་ན། གཞི་དེ་ལ་འཁྲུལ་ན། སེམས་ཙམ་པའི་ལུགས་ལ་གཞི་དེ་ལ་འཁྲུལ་ན་གཞི་དེ་མ་རྟོགས་ཆ། རང་རྒྱུད་པའི་ལུགས་ལ་ཡ་བུམ་འཛིན་རྟོག་པ་གིས་ཡ་བུམ་པའི་དོན་སྤྱི་མ་རྟོགས་ཐལ། རང་རྒྱུད་པའི་ལུགས་ལ་ཅིའི་ཕྱིར། འོ་རྟོགས་ནས་མདོ་སྡེ་པའི་ལུགས་ལ་རྟོགས་ཐལ། ཅིའི་ཕྱིར། ད་རྒྱུ་མཚན་བཤད། དེ་ངས་ལབ་སོང་། རང་རྒྱུད་པའི་ལུགས་ལ་གཞི་དེ་ལ་འཁྲུལ་ཡ་ཟེར་མེད་པའི་ཕྱིར། ཤེས་སི། གཞི་གྲུབ་ཀྱི་ཆོས་ཡིན་ན་དེ་ལ་འཁྲུལ་ཡ་ཟེར་ཤེས་པ་དེ་དེ་ལ་འཁྲུལ་ཡ་མི་འདུག་ད་ད་གིན་ད་བཀོད་དེ་འགྲོ་སོང་། གཅིག་པ་གཅིག་རྐྱང་རེད་ད། ད་ད་གིན་ད་བཀོད་དེ་ལས་ད་ག་རང་འགྲོ་གི་ཡོད་ད་གིན། གྲུབ་པ་སྣང་བ་ལ་ཡ་འཁྲུལ་པ་འཇོག་ཐུབ་མི་ཐུབ་ཁྱད་པར་ཡོད་ཟེར་རྒྱུ་མཚན་མི་བཀོད་ཞུ་ད། ག་རེ་བརྗོད་པ་མི་བཀོད་ཞུ། ད་གིན་རྒྱུ་མཚན་དེ་ག་འགྲོ་སོང་། གཅིག་པ་གཅིག་རྐྱང་འགྲོ་ཐུབ་གི་རེད་གིན། རང་རྒྱུད་པའི་ལུགས་ལ་གཟུགས་འཛིན་ཚད་མ་ལ་གཟུགས་ཕྱི་རོལ་དོན་གྲུབ་པ་སྣང་གི་རེད་བ་ནི། ཚ་བུམ་འཛིན་མིག་ཤེས་དེ་ཆོས་གཟུགས་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་བ་ཡིན་པར་ཐལ། རང་གི་ཞེན་ཡུལ་ལ་འཁྲུལ་པའི་རིག་པ་དེ་ ཡིན་པ་ར་གིན། རང་རྒྱུད་པའི་ལུགས་ལ་འཁྲུལ་ཤེས་ཀྱི་མཚན་ཉིད་མ་ཡིན་པར་ཐལ། རང་གི་ཞེན་ཡུལ་ལ་འཁྲུལ་པའི་རིག་པ་དེ་ཆོས་ཅན། རང་རྒྱུད་པའི་ལུགས་ལ་འཁྲུལ་ཤེས་མཚན་ཉིད་མ་ཡིན་པར་ཐལ། ཞེན་ཡུལ་ལ་འཁྲུལ་པའི་རིག་པ། འོ་ཡ། འདི་ཐོང་། མེད་ན་རང་རྒྱུད་པའི་ལུགས་ལ་འཁྲུལ་ཤེས་མཚན་ཉིད་མེད་ཐལ། འཁྲུལ་ཤེས་མཚན་ཉིད་མེད་པ་དེ་ཅིའི་ཕྱིར། ཤོ། མེད་པ་སྣང་བའི་བློ། ཡོ། ཆེ་ཨ། མེད་པ་སྣང་བའི་བློ། མེད་པ་སྣང་བའི་བློ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཐལ། ཁྱབ་ཁྱབ། ཁྱབ་ན་ལ། ག་རེ་ག་རེ། མེད་པ་སྣང་བའི་བློ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཐལ། ཡིན་དེ་ཡིན། མེད་པ་ཡིན་ན་ཚ་དེ་དོ་དུ་མ་འཁྲུལ་ན་དེ་ནི་འཁྲུལ་བ་མི་སྲིད་པ་ལྟ་བུའི་ཤེས་ཡོད། འདི་ཐོང་། མེད་པ་མ་ཡིན་པ་ཡོད་པ་མ་ཡིན་ལོ་ཡིན་པས། ག་རེ་མ་ཡིན། ཤིང་འཛིན་རྟོག་པ་ཆོས་ཅན། མེད་པ་སྣང་བའི་བློ་མ་ཡིན་པར་ཐལ། གཞི་གང་ཡང་མེད་པ་མ་སྣང་ཡོད་ཞེས། རྟགས་མ་གྲུབ། གཞི་གང་ཡང་མེད་པ་མ་སྣང་ཆ་ལུགས་འདྲ། འཁྲུལ་ཤེས་ཡིན་པར་ཐལ། རིགས་པ་ར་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 མེད་པ་སྣང་བའི་བློ་དེ་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། ག་རེ་ག་རེ་ག་རེ། ག་རེ་ག་རེ། འཁྲུལ་ཤེས་ཡིན་པར་ཐལ། ཨོ་དེ་དེ། ད་ཞྭ་རོ་རྒྱ་མོ་ཁ་པར་རྩ་ལ་ཡག་པོ་ཤོད་ཤག་ཞྭ་རོ་རྒྱ་ནི་ཁེ་ཕན་མ་རེད་ད། ཁ་པར་རྩ་ལ་གསལ་པོ་ལོ། གླང་ཆེན་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། ཅིའི་ཕྱིར། མེད་པ་དངོས་སུ་རྟོགས་པའི་རྟོག་པ་དེ་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། སྣང་མཆེད་ལ་མེད་པ་སྣང་གི་རེད་པས། མེད་པ་དངོས་སུ་རྟོགས་པའི་རྟོག་པ་དེ་ཆོས་ཅན། རང་བཞིན་གྱི་བློ་ཅིག་ཡིན་པར་ཐལ། མེད་པ་དངོས་སུ་རྟོགས་པའི་རྟོག་པ་ཞེས་པ་རྟགས་མ་གྲུབ། མེད་པ་ཆོས་ཅན། ཁྱོད་དངོས་སུ་རྟོགས་པ་མེད། མེད་པ་དངོས་སུ་ག་འདྲས་རྟོགས་ཀྱི་རེད། ད་ཡག་པོ་གསལ་པོ་ལོ་དང་མེད་པ་རྟོགས་མཁན་ཤེས་པ་ཅིག་ཡོད་མ་རེད་ད་ཨེ། རི་བོང་རྭ་མེད་པ་ཆོས་ཅན། རི་བོང་རྭ་མེད་པ་ནི་ཡོད་པ་རེད་བ་ནི། རི་བོང་རྭ་མེད་པ་མེད་པ་ཡིན་པ་རྟགས་མ་གྲུབ། ག་རེ། མེད་པ་ཆོས་ཅན། ཁྱོད་དངོས་སུ་རྟོགས་པའི་རྟོག་པ་མེད་པར་ཐལ། མེད་པ་ཆོས་ཅན། ཁྱོད་དངོས་སུ་རྟོགས་པའི་རྟོག་པ་མེད་ཡ་འདི་ཐོངས། མེད་པ་ཆོས་ཅན། ཁྱོད་རྟོགས་པའི་རྟོག་པ་མེད་པར་ཐལ། འདི་ཐོངས། མེད་པ་སྣང་བའི་བློ་མ་ཡིན་པར་ཐལ། མེད་པ་ཆོས་ཅན། ཡིན་པའི་ཕྱིར། ག་རེ་ཡིན་པའི་ཕྱིར། མེད་པ་ཆོས་ཅན། ཡིན་པའི་ཕྱིར། རི་བོང་རྭ་མེད་པ་དངོས་སུ་རྟོགས་པའི་རྟོག་པ་མེད་ཡ། ཆོས་ཅན། མེད་དེ་ཚད་མས་མ་དམིགས་པའི་ཕྱིར། རི་བོང་རྭ་མེད་པ་དངོས་སུ་རྟོགས་པའི་རྟོག་པ་དེ་མེད་པ་རྟོགས་པའི་རྟོག་པ་མ་རེད་ད། མེད་པའི་ཕྱིར། རི་བོང་རྭ་མེད་པ་སྒྲུབ་པའི་རྟགས་དེ་ཆོས་ཅན། ཁྱོད་མི་ངེས་ཡ་མེད་པར་ཐལ། ཡ། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། དོན་རྒྱུད་ལ་འཛིན་རྟོག་ཡུལ་དུ་བྱས་ནས་འཁྲུལ་པ་དོན་ལ་སྣང་ཡུལ་དུ་བྱས་ནས་འཁྲུལ་པ་ཁོ་རང་ཡིན་པར་ཐལ། ད་གར་འགྲོ་སོང་ཡང་ཆོས་ཅན། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། ད་གར་འགྲོ་སོང་། དོན་རྒྱུད་ལ་འཛིན་རྟོག་ཡུལ་དུ་བྱས་ནས་འཁྲུལ་པ་དོན་ལ། དོན་རྒྱུད་ལ་ག་རེ་ག་རེ། སྣང་ཡུལ་དུ་བྱས་ནས་ཡང་འཁྲུལ་པ་ཁོ་རང་ཡིན་པར་ཐལ། དོན་མི་མཐུན་པའི་རྒྱུད་ལ་སྐྱེ་བ་འཛིན་པའི་འཛིན་པ་དེ་རེད་བ། འོ། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། དོན་རྒྱུད་ལ་འཛིན་རྟོག་ཡུལ་དུ་བྱས་ནས་འཁྲུལ་པ་དོན་ལ། སྣང་ཡུལ་དུ་བྱས་ནས་འཁྲུལ་པ་ཁོ་རང་ཡིན་པར་ཐལ། ག་རེ་ག་རེ། ག་རེ་ག་རེ། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། དོན་རྒྱུད་ལ་སྣང་ཡུལ་དུ་བྱས་ནས་འཁྲུལ་པ་ཁོ་རང་ཡིན་པར་ཐལ། དོན་མི་མཐུན་པའི་རྒྱུད་ལ་སྐྱེ་བ་འཛིན་པའི་འཛིན་པ་དེ་དོན་མི་མཐུན་པའི་རྒྱུད་ལ་སྐྱེ་བ་ཁོ་རང་ལ་འཁྲུལ་གི་རེད། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། དོན་རྒྱུད་ལ་འཛིན་རྟོག་ཡུལ་དུ་བྱས་ནས་འཁྲུལ་པ་དང་། སྣང་ཡུལ་དུ་བྱས་ནས་ག་རེ་བྱས་ནས་སྣང་ཡུལ་དུ་བྱས་ནས་འཁྲུལ་པ་ཁོ་རང་ཡིན་པར་ཐལ། དེའི་རྒྱུད་ལ་འཁྲུལ་བ་རྟགས་མ་གྲུབ། དོན་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། དེའི་རྒྱུད་ལ་མ་འཁྲུལ་རེད་ད་ཨེ། དེའི་རྒྱུད་ལ་འཁྲུལ་བ་རྟགས་མ་གྲུབ། དོན་མི་མཐུན་པའི་རྒྱུད་ལ་སྐྱོན་འཛིན་པའི་འཛིན་པ་དེ་ཆོས་ཅན། དོན་རྒྱུད་ལ་འཁྲུལ་བ་མ་ཡིན་པར་ཐལ། འདི་ཐོངས། དོན་རྒྱུད་ལ་སྣང་བ་མ་ཡིན་པར་ཐལ། ག་རེ། དོན་རྒྱུད་སྣང་བ་མ་ཡིན་པར་ཐལ། རྟོག་པ་དེ་ཆོས་ཅན། དོན་རྒྱུད་ལ་སྣང་བ་མ་ཡིན་པར་ཐལ་འདོད། ག་རེ། དེའི་རྒྱུད་ལ་འཁྲུལ་བ་ཐལ། དེའི་རྒྱུད་ལ་སྣང་བ་ཡོད་ཞིང་། དེའི་རྒྱུད་ལ་སྣང་བ་རྟགས་མ་གྲུབ། དེའི་རྒྱུད་སྣང་ན་དེའི་རྒྱུད་ལ་སྣང་བས་མ་ཁྱབ། དེའི་རྒྱུད་སྣང་ན་དེའི་རྒྱུད་ལ་སྣང་བས་མ་ཁྱབ། ག་རེ། དེའི་རྒྱུད་ལ་སྣང་བ་རྟགས་མ་གྲུབ། དེའི་རྒྱུད་མ་ཡིན་པ་གཅིག་ལ་དེའི་རྒྱུད་བྱ་ལོ་འདྲ། དེའི་རྒྱུད་སྣང་། དེའི་རྒྱུད་ལ་མ་སྣང་། དེའི་རྒྱུད་ངོས་འཛིན་བྱས་ཚོ་སྣང་ཡིན་ན་དེའི་རྒྱུད་ལ་སྣང་མ་རེད་ད། དུ་བ་མེད་པ་འཛིན་པའི་བློ་དེ་ཆོས་ཅན། དུ་བ་མེད་པ་འཛིན་པའི་བློ་དེ་ཆོས་ཅན། ཡུལ་གང་ལ་ཡང་མ་འཁྲུལ་བ་དང་། ཅིའི་ཕྱིར། ག་ལ་འཁྲུལ་རེད། དུ་བ་མེད་པ་ལ་འཁྲུལ། རང་རང་མེད་པ་འཛིན་པའི་བློ་དེ་རྟོག་པ་དེ་ཆོས་ཅན། ཡ་ཡ་ཡ། འཁྲུལ་ཕྱིར། ཡ་རང་ག་རེ། རང་རང་མེད་པ་འཛིན་པའི་རྟོག་པ་དེ་ཆོས་ཅན། ང་གཅིག་མ་ད། མེད་པ་ལ་རྟོག་པ་ཡིན་པ། གསལ་པོ་ཡིན་ད། གསལ་པོ་ཡིན་ད། གསལ་པོ་ཡིན། གཅིག་ལོ་གཅིག་ལོ། དུ་བ་མེད་པ་འཛིན་པའི་འཛིན་པ་དེ་ཆོས་ཅན། དུ་བ་ལ་འཁྲུལ་བ་དང་། དུ་བ་ལ་འཁྲུལ་བ་དང་ཅིའི་ཕྱིར། དུ་བ་ལ་འཁྲུལ་བ་དང་། དུ་བ་ལ་མ་འཁྲུལ་ཏེ། དུ་བ་ལ་མ་འཁྲུལ་ཏེ། དུ་བ་ལ་མ་འཁྲུལ་བ་དང་དུ་བ་ལ་མ་སྣང་བའི་ཕྱིར། ད་ཚེ་ངོ་མ་ཚེ་འདིར་ད། དུ་བ་མེད་པ་ལ་མ་སྣང་བའི་ཕྱིར། ཆོས་ཅན། དུ་བ་ལ་མ་འཁྲུལ་ཏེ། མ་སྣང་བའི་ཕྱིར། མ་སྣང་བའི་ཕྱིར། ཨོ་དུ་བ་མེད་པ་འཛིན་པའི་འཛིན་པ་དེ་དུ་བ་ལ་འཁྲུལ་སོང་ན་དུ་བ་སྣང་དགོས། ད་དུ་བ་ལ་སྣང་གི་རེད། དུ་བ་ལ་སྣང་གི་རེད། བུམ་པ་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཅན། བུམ་པ་ལ་མ་འཁྲུལ་ཐལ། འདི་ཐོངས། བློ་དོན་མཐུན་ཡིན་ཕྱིར། བུམ་པ་བདེན་པར་འཛིན་པའི་བུམ་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཆོས་ཅན། བུམ་པ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཆོས་ཅན། མེད་པ་སྣང་བའི་བློ་ཡིན་པར་ཐལ། བུམ་པ་བདག་ཏུ་གྲུབ་པ་འཛིན་པའི་ཆོས་ཅན། མེད་པ་སྣང་བའི་བློ་ཡིན་པར་ཐལ། གསལ་པོ་ཡིན་ད། གསལ་པོ་ཡིན་ད། བུམ་པ་ལ་མེད་པ་འཛིན་པའི་བློ་དེ་ཆོས་ཅན། བུམ་པ་ལ་འཁྲུལ་བ་དང་བུམ་པ་སྣང་ཡུལ་ཙམ་དུ་བྱས་ནས་གཞི་དེ་མ་ཡིན་བཞིན་དུ་གཞི་དེ་ཡིན་པར་སྣང་ཡོད་ཞིང་། བྱ་ལས་འདྲ། གཞི་དེ་མ་ཡིན་བཞིན་དུ་སྣང་བ་ཙམ་གྱིས་ཆོག་གི་མ་རེད་ལབ་སོང་། ཨེ་ད་ཚེ་སྣང་ཡུལ་ཙམ་དུ་འཁྲུལ་སོང་ལབ་དགོས་ཚུར་ཚ་ར་དེ་ཚོ་ལབ་དགོས་ལབ་དགོས། ད་གཅིག་གི་ལབ་དུ་གསལ་པོ་ལབ་དུ། གཅིག་གི་གསལ་པོ་ཡིན་ད། དུ་བ་མེད་པ་འཛིན་པའི་བློ་དེ་ཆོས་ཅན། མེད་པ་སྣང་བའི་བློ་ཡིན་པར་ཐལ། མེད་པ་སྣང་བའི་བློ་ཡིན་པ་འདི་ཐོངས། ག་རེ་མེད་པ་སྣང་། རང་རང་ལ། རང་ར་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ག་རེ་སྣང་རེད་ལེ། རང་ར་མེད་པར་རྟོགས་པའི་རྟོག་པ། ག་རེ་མེད་པར་སྣང་རེད། མེད་པར་རྟོགས་པའི་རྟོག་པ། མེད་པར་སྣང་། དེ་ནི་དམིགས་པ་ཙམ་ཞིག་བྱས་པའི་སྒོ་ནས་ཆོས་ཅན། རང་ར་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ། མེད་པར་སྣང་བའི་བློ་ཡིན་པར་ཐལ། འདོད་ཅེ། འོ་དེ་ཆོས་ཅན། རང་ར་མེད་པར་སྣང་བའི་བློ་ཡིན་ན་མེད་པར་སྣང་བའི་བློ་ཡིན་དགོས་པར་ཐལ། རང་ར་མེད་པར་སྣང་བའི་བློ་ཡིན་ན་མ་ཁྱབ་ཟེར། རྣམ་མཁྱེན་ཆོས་ཅན་ལབ་ཤོག་ཚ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 ་ཨེ། རང་ར་མེད་པར་རྟོགས་པའི་བློ་དེ་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། ལའོ་གན། རང་ར་མེད་པར་རྟོགས་པའི་བློ་དེ་ཆོས་ཅན། འཁྲུལ་ཤེས་ཏེ་ཤ་ཏེ་ཤ་ད་ལ། རང་ར་མེད་པར་རྟོགས་པའི་བློ་རང་ལྡོག་འཁྲུལ་ཤེས་མ་རེད་ད་གན། ཡིན་པར་ཐལ། མེད་པར་སྣང་བའི་བློ་ཡིན་པས། མེད་པར་སྣང་བའི་བློ་ཡིན་པར་ཐལ་མ་འགྲོ། རྩོད་པ་བཞག་ད་ད་སེ། རང་ར་མེད་པར་རྟོགས་པའི་རྟོག་པ་ཆོས་ཅན་ལབ་སོང་། ད་ཡང་བློ་ལ་འགྲོ་གི་འདུག་བ་གན། ད་རེད་ད་ད་གོ་གོ་གོ་མེད་པར་འཛིན་པའི་བློ་དེ་ཆོས་ཅན། ད་སེ་རྩོད་པ་ལ་རེད་ད། ད་ཡང་བློ་ལ་འགྲོ་སོང་ད། དུ་བ་མེད་པ་ཡོད་རེད། དེ་ལྟར་ད། དུ་བ་མེད་པར་འཛིན་པའི་བློ་དེ་ཆོས་ཅན། དུ་བ་མེད་པ་ལ་མ་འཁྲུལ་བར་ཐལ། དུ་བ་མེད་པ་ཡོད་རེད། དུ་བ་མེད་པར་ལབ་སོང་། ར་སྒྲ་སྦྱར་སོང་ཁྱོད་ཚོས། དུ་བ་མེད་པ་ལ་མ་འཁྲུལ་བར་ཐལ། དུ་བ་མེད་པར་ཟེར་ར་སྒྲ་སྦྱར་ཡིན་པ་ད་སེ། ད་ར་སྒྲ་མེད་འཇོག་ཁོ་མོ། དུ་བ་མེད་པར་ལ་འཁྲུལ་ཀྱང་དུ་བ་མེད་པ་ལ་མ་འཁྲུལ། དུ་བ་མེད་པ་ལ་འཁྲུལ་སུ་ལབ་སོང་། དུ་བ་མེད་པར་ཟེར་ར་སྒྲ་སྦྱར་འཇོག་ད་སེ་ངོ་མ་དེ། མ་འཁྲུལ་བར་ཐལ། ར་སྒྲ་ཡོད་འཇོག་དེ་ལ་ཡིན་ན་འཁྲུལ་རེད། ར་སྒྲ་མེད་འགྲོ་ཡོད་འཇོག་དེ་ལ་འཁྲུལ་མ་རེད། མ་འཁྲུལ་བར་ཐལ། ར་སྒྲ་ཡོད་མེད་གསལ་པོ་ལོ་རྟགས་གསལ་བཏང་ད་ནི། དུ་བ་མེད་པར་འཛིན་པའི་བློ་དེ་འཁྲུལ་བ་འདི་མཐོང་། ར་སྒྲ་ཡོད་ན་འཁྲུལ། ར་སྒྲ་མེད་ན་མ་འཁྲུལ། ར་སྒྲ་མེད་ན་མ་འཁྲུལ་བར་ཐལ། དུ་བ་མེད་པར། ར་སྒྲ་མེད་ན། དུ་བ་མེད་པར་འཛིན་པའི་བློ་དེ་མ་འཁྲུལ། དུ་བ་མེད་པར་འཛིན་པའི་བློ་དེ་ཆོས་ཅན། དུ་བ་ལ་འཁྲུལ་བར་ཐལ། དུ་བ་དེ་དམིགས་པ་དང་འཛིན་སྟངས་ཡུལ་གང་ཡང་མ་སྣང་བ། ཡང་དུ་བ་དེ་དེ་མ་ཡིན་ཞིང་དེ་ཡིན་པ་སྣང་བའི་ཕྱིར། དེ་རེད། བུམ་པ་ཙམ་ཞིག་བྱས་པའི་སྒོ་ནས་འཁྲུལ་པས། དུ་བ་མེད་པར་རྟོགས་པའི་བློ་དེ་གིས་དུ་བ་མེད་པ་ཡིན་པར་སྣང་བ་རྟོགས་པ་རྟགས་མ་གྲུབ། བུམ་པ་འཛིན་པའི་བློ་དེ་ཆོས་ཅན། དུ་བ་ལ་འཁྲུལ་བར་ཐལ། དུ་བ་ལ་སྣང་ཡུལ་ཙམ་ཞིག་བྱས་པའི་སྒོ་ནས། བུམ་པ་ལྟར་གྲུབ་པར་འཛིན་པའི་བདག་འཛིན་དེ་ཆོས་ཅན། ཡང་བུམ་པ་མ་འཁྲུལ་ཐལ། ག་རེ་ག་རེ་ག་རེ། ག་རེ་ག་རེ་ག་རེ་ག་རེ། ཡ་ཉ་ད་ཅག་ཉ་ཨེ། རང་ར་མེད་པར་སྣང་བའི་རྟོག་པ་ལ་ཁྱབ་ད་བློ་ལབ་གི་འདུག་ད་ཡང་ཁྱོད་ཚོ་རྟོག་པ་ཕར་རྒྱག་བློ་ཁོ་ས། མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། རྟོག་པ་ལ་ཁྱབ། འདི་ནི་རང་ར་ཡ་རྟག་པར་སྣང་བའི་རྟོག་པ་དེ་ལ་རྟག་པར་སྣང་བའི་རྟོག་པ་ཡིན་དགོས་ཐལ། ཅིའི་ཕྱིར། རང་ར་མེད་པར་སྣང་བའི་རྟོག་པ་དེ་ལ་མེད་པར་སྣང་བའི་རྟོག་པ་ཡིན་དགོས་ལ། ཡང་རང་ར་རྟག་པར་སྣང་བའི་བློ་ལ་ཡང་རྟག་པར་སྣང་བའི་བློ་ཡིན་དགོས་ཤོག་ཁྱེད་རྒྱུ་མཚན། མཚན་ཉིད་དང་། རྟག་པར་སྣང་ཚུལ་མེད་པ་གང་ཞིག་མེད་པར་སྣང་ཚུལ་དེ་མེད་པ་ཡིན་མཁན་གྱི་སྣང་ཚུལ་ལ་ལོགས་སུ་མེད་པར་སྣང་ཚུལ་ཟེར་གྱི་མེད་པའི་ཕྱིར། མེད་པ་ཡིན་མཁན་གྱི་སྣང་ཚུལ་ན་མེད་པ། མེད་པར་སྣང་དགོས་རེད་འདོད་མཐོང་། དགོས་ཏེ། ད་མེད་པར་སྣང་ཚུལ་ད་ག་རང་རྫོགས་པ་རེད་རྒན། འཛིན་ན་མེད་པར་འཛིན་དགོས། དེ་ལོགས་སུ་མེད་པ་དེ་འདི་འདྲའི་སྣང་གི་རེད་དང་འདི་འདྲའི་སྣང་གི་རེད་ཟེར་བཤད་མི་འདུག་མེད་པ་ཡིན་མཁན་གྱི་འཛིན་ན་མེད་པར་འཛིན་དགོས་ཐལ། མེད་པ་ཡིན་མཁན་གྱི་འཛིན་སོང་ན། ཅིའི་ཕྱིར། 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 བདག་ཏུ་གྲུབ་པ་ཆོས་ཅན། ཁྱོད་སྣང་ཚུལ་ན་ཡང་མེད་པར་སྣང་དགོས་ཐལ། བདག་ཏུ་གྲུབ་པ་སྣང་ཚུལ་ན་མེད་པར་སྣང་དགོས་འདོད་མཐོང་། བདག་ཏུ་གྲུབ་པ་འཛིན་ན་མེད་པར་འཛིན་དགོས་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། མཚུངས་པ་རྟགས་མ་གྲུབ། དུ་བ་མེད་པར་རྟོགས་པའི་དུ་བ་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། ཡ་འཁྲུལ་ཤེས་མ་ཡིན་པར་ཐལ། ར་སྒྲ་མེད་འཇོག་ཏུ་རག་གིན། ར་སྒྲ་ཡོད་མེད་སྐད་ཆ་ཡོད་མ་ཤོད། སྐད་ཆ་ཡོད་རེད་ད། དེ་ལ་བསྡུས་གྲྭ་ནང་ལ་གསལ་པོ་ཞེ་པོ་ལ་ཡོད་རེད་ད། རྫུན་མ་མ་ཤོད། རྫུན་མ་མ་ཤོད། ར་སྒྲ་མེད་པ་ཡིན་ན་ཡོད་པ་དེ་རེད། ར་སྒྲ་ཡོད་འཇོག་དེ་ཡིན་ན་མེད་འཇོག་དེ་རེད་ད། ར་སྒྲ་ཡོད་མེད་སྐད་ཆ་མ་བ། དེ་ཡོད་དེ་ཡོད། ད་ལན་དེ་ནས་བྱ། ད་ལན་དེ་ནས་བྱ། ཡོད་དེ། དུ་བ་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། དེ་ངས་ད་ལྟ་མ་བཞག་ན་འགྲིག་གི་དེ་རྒན་རྣམ་པ་གི་ཡང་ཏོག་ཙམ་ག་ནས་བཞག་ཡོང་གི་རེད། དུ་བ་མེད་པར་རྟོགས་པའི་རྟོག་པ་དེ་འཁྲུལ་ཤེས་མ་ཡིན་པར་ཐལ། ག་རེ། དུ་བ་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། འཁྲུལ་ཤེས་མ་ཡིན་པར་ཐལ། དུ་བ་མེད་པར་རྟོགས་པའི་རྟོག་པ་དེ་འཁྲུལ་ཤེས་མ་ཡིན་པ་ཅིའི་ཕྱིར། དུ་བ་མེད་པར་རྟོགས་པའི་རྟོག་པ་དེ་ཆོས་ཅན། འཁྲུལ་ཤེས་ཡིན་པར་ཐལ། འཁྲུལ་ཤེས་ཡིན་ཏེ་རྟོག་པ་ཡིན་པའི་ཕྱིར། འོ་ད་མེད་པར་རྟོགས་པའི་འཁྲུལ་ཤེས་ཡིན། མེད་པར་རྟོགས་པའི་རྟོག་པ་དེ་འཁྲུལ་ཤེས་མ་ཡིན་ཟེར། ཤེས་བྱ་ཆོས་མེད། བློ་ལ་བཞག་སོང་ཁྱོད་ཚོ་བློ་ལ་བཞག་ན་ཁྱད་པར་ཡོད་ལ་ཡིན། བློ་ལ་མ་བཞག་ན་རྟོག་པ་ཡིན་ཟེར་ནས་སེམས་ཁྲལ་བྱེད་ཡོད་མ་རེད། མེད་པར་སྣང་མ་སྣང་འཁྲུལ་ཤེས་ཡིན་པ་རེད། དུ་བ་མེད་པར་འཛིན་པའི་བློ་དེ་དུ་བ་མེད་པར་མ་འཁྲུལ་བ་དང་ཅིའི་ཕྱིར། རྟོག་པ་ལ་བཞག་ན་གཉིས་ཀ་འཁྲུལ། ཡིན་ཟེར་རྒྱ་བཅུག་ཡིན་དང་། དུ་བ་མེད་པ་ལ་འཁྲུལ་བ་དང་། ག་རེ་ག་རེ། དུ་བ་མེད་པར་འཛིན་པའི་རྟོག་པ་དེ་ཆོས་ཅན། དུ་བ་མེད་པ་ལ་འཁྲུལ་བ་དང་། དུ་བ་མེད་པར་འཛིན་པའི་རྟོག་པ་དེ་དུ་བ་མེད་པར་ལ་འཁྲུལ་བ་འདི་མཐོང་། ཁྱོད་རང་དུ་བ་མེད་འཛིན་པའི་བློ་ལ་མེད་ལ། དུ་བ་མེད་པར་འཛིན་པའི་རྟོག་པ་དེ་ཆོས་ཅན། དུ་བ་ལ་མ་འཁྲུལ་བ་ཉག་དུ་བ་ལ་མ་འཁྲུལ། དུ་བ་མེད་པ་ལ་འཁྲུལ་ཞེས་པའི་ཤེས་བྱ་ཞིག་མེད་ཨ་ཐལ། ར་སྒྲ་ཡོད་འཇོག་དེ་ལ་ཤེས་བྱ་ཡོད། ད་ཁྱོད་ཐལ་བ་ཡག་པོ་འཕེན། འཛིན་པའི་རྟོག་པ་དེ་ཆོས་ཅན། དུ་བ་མེད་པར་ལ་འཁྲུལ་ཀྱང་དུ་བ་མེད་པ་ལ་མ་འཁྲུལ་བ་དང་། དུ་བ་མེད་པ་ལ་མ་འཁྲུལ་བ་འདོད་རོགས་རྩོད་རྟོག་པ་དེ། འོ་ཚ། དུ་བ་མ་འཁྲུལ། དུ་བ་མེད་པ་ལ་འཁྲུལ། ད་ཁ་ཐུག་མི་གཏོང་བ་བྱས་ནས་རྟགས་གསལ་སོགས་གཏོང་མ་ཡོང་། དུ་བ་མེད་པར་ལ་འཁྲུལ་བ་དང་། ད་ར་སྒྲ་བཙུགས་ཡོད་ད། དུ་བ་མེད་པར་འཛིན་པའི་རྟོག་པ་དེ་དུ་བ་མེད་པར་ལ་འཁྲུལ་བ་འདོད་མཐོང་བ་བྱས། འདི་ནོ་དེ་ཆོས་ཅན། དུ་བ་མེད་པ་ཡིན་པ་ལ་འཁྲུལ་བ་དང་། ག་རེ་ག་རེ། དུ་བ་མེད་པ་ཡིན་པ་ལ་འཁྲུལ། དུ་བ་མེད་པ་ཡིན་པ་ལ་འཁྲུལ་བ་དང་། གཅིག་གསལ་པོ་ལ་གཅིག་གསལ་པོ་ལ། དུ་བ་མེད་པར་འཛིན་པའི་རྟོག་པ་དེ་ཆོས་ཅན། དུ་བ་མེད་པ་ཡིན་པ་ལ་འཁྲུལ་བ་དང་། དུ་བ་མེད་པ་ལ་འཁྲུལ་བ། འདོད་མཐོང་། ར་སྒྲ་ཡོད་འཇོག་དེ་ཡིན་པ། ག་རེ་ག་རེ། དུ་བ་མེད་པ་ ཡིན་པ་དེ་ཆོས་ཅན། ཁྱོད་མེད་ཐལ། ག་རེ་ག་རེ། དུ་བ་མེད་པ་ཡིན་པ་དེ་ཆོས་ཅན། ཁྱོད་མེད་ཐལ། འདོད་དང་། ཡོད་ཐལ། མདུན་གྱི་གཞི་ནས་ཡོད། ཁྱབ་ལུགས་སྒྲ་མདུན་གཞི་ནས་ཡོད་ཡོད་ཀྱི་རེད། ཡོད་ན་ཡོད་པས་མ་ཁྱབ། འདོད་དང་། དུ་བ་མེད་པ་ཆོས་ཅན། ཁྱོད་ཡོད་དེ། དུ་བ་མེད་པ་ཆོས་ཅན། ཁྱོད་ཚད་མས་དམིགས་ན་ཚད་མས་དམིགས་པས་མ་ཁྱབ། མེད་པར་ཆོས་ཅན་མདུན་གཞི་ནས་ཡོད་རྟགས་མ་གྲུབ། མདུན་གཞི་ན་ག་རེ། ཆོས་ཅན་ཡག་པོ་ཚོགས་དང་། མདུན་གཞི་འདིར་ཚད་མས་རྟོགས་ན། ཚད་མས་རྟོགས་ན། ཚད་མས་རྟོགས་པས་མ་ཁྱབ་ཐལ། མདུན་གྱི་གཞི་འདིར་ཚད་མས་རྟོགས་ན་ཚད་མས་རྟོགས་པས་མ་ཁྱབ། འདིར་ད། གཞུང་འདི་མདུན་གྱི་གཞི་འདི་ཡིས་ཚད་མས་རྟོགས། མདུན་གྱི་གཞི་འདིར་ཚད་མས་ལོགས་ཀ་རེད་ད། ད་ལན་འདི་ལ་རྒྱག་ཤོག་ད་ལན་འདི་ལ་གསལ་པོ་རྒྱག་གི་འདུག་མདུན་གྱི་གཞི་འདིར་ཚད་མས་རྟོགས་ན་ཚད་མས་རྟོགས་པས་ཁྱབ་ཐལ། ཐལ་བ་སེར་པོ་འཕེན་གྱི་འདུག་ད་ལན་གསལ་པོ་རྒྱག་ཡོང་། ད་ལན་འདི་ལ་ཁྱེར་ཤོག་མདུན་གྱི་ཐལ་བ་སེར་པོ་འཕེན་དང་། རྟོགས་ན་ཚད་མས་རྟོགས་པས་མ་ཁྱབ་ཐལ། ག་རེ་ག་རེ། མདུན་གྱི་གཞི་འདིར་ཚད་མས་རྟོགས་ན་ཚད་མས་རྟོགས་པས་མ་ཁྱབ་ཐལ། མདུན་གྱི་གཞི་འདིར་ར་གསལ་པོ་གོ་ཆ། བུམ་པ་ཚད་མས་མ་དམིགས་པ་ས་ཕྱོགས་ན་ཡོད་ན་ཡོད་པས་མ་ཁྱབ་ཐལ། མ་ཁྱབ། བུམ་པ་ཚད་མས་མ་དམིགས་པ་ས་ཕྱོགས་ན་ཡོད་ན་ཡོད་པས་མ་ཁྱབ། མ་ཁྱབ། མ་ཁྱབ། མ་ཁྱབ་ན་བུམ། ཤོག་ཤོག་ཤོག་ཤོག། བུམ་པ་མ་སྐྱེས་པ་ཆོས་ཅན། བུམ་པ་མ་སྐྱེས་པ་ཆོས་ཅན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་མ་སྐྱེས་པ་ཡོད། མདུན་གྱི་དམ་བཅའ་རྒྱུད་ཀྱི་ཚད་མ་རྟོགས་ན་ཚད་མ་རྟོགས་པས་མ་ཁྱབ། ཁྱོད། ཅི་ཕྱིར། རྒྱུ་མཚན་ཡག་པོ་བཤད་དེ། ཚད་མ་ཡིན་པའི་ཕྱིར། མི་འདུག་བ། མདུན་གྱི་དམ་བཅའ་རྒྱུད་ཀྱི་ཚད་མ་རྟོགས་ན་ཚད་མ་རྟོགས་པས་མ་ཁྱབ། ཅི་ཕྱིར། འོ་མདུན་གྱི་གཞི་དེ་དུ་བ་མེད་པ་དེ་ཆོས་ཅན། ཚད་མས་རྟོགས་པར་ཐལ། མདུན་གཞི་ན་བུམ་པ་མེད་པར་དུ་ཆོས་ཅན། ཚད་མས་རྟོགས་པར་ཐལ། མེད་པར་ལ་རྒྱག་མ་རེད། མདུན་གྱི་ཡིན་པ་དེ་ཆོས་ཅན། ཚད་མས་རྟོགས་པར་ཐལ། མདུན་གཞི་ན་བུམ་པ་མེད་པ་ཚད་མས་རྟོགས་འདོད། མདུན་གྱི་དམ་བཅའ་རྒྱུད་ཀྱི་མདུན་གྱི་ཚད་མ་རྟོགས་ན་ཚད་མས་རྟོགས་པས་མ་ཁྱབ། མདུན་གྱི་གཞི་འདིར་རྟོགས་ན་རྟོགས་པས་མ་ཁྱབ། མདུན་གྱི་གཞི་འདིར་ཆོས་ཅན། བུམ་པ་མེད་པ་ཡིན་ཏེ། བུམ་པ་ཚད་མས་མ་དམིགས་པ་ཡིན་པའི་ཕྱིར། དེ་འདྲའི་གི་རྟགས་དེ་བསྒྲུབ་བྱའི་ཆོས་དེ་ཆོས་ཅན། མདུན་གྱི་དམ་བཅའ་རྒྱུད་ཀྱི་མིག་ཤེས་ཀྱིས་མ་རྟོགས་ཐལ། བསྒྲུབ་བྱའི་ཆོས་དེ་བུམ་པར་མེད་པ་ཡིན་ཏེ་རེད་ད། མ་རྟོགས་འདོད། འདིར་ཆོས་ཅན། བསྒྲུབ་བྱའི་ཆོས་ཚད་མས་མ་རྟོགས་འདོད་ཐལ། ཡིན་ཏེ། བུམ་པ་ཚད་མས་མ་དམིགས་པ་ཡིན་པའི་ཕྱིར། དེ་འདྲའི་རྟགས་དེ་བསྒྲུབ་བྱའི་ཆོས་དེ་ཆོས་ཅན། དམ་བཅའ་ཚད་མས་མ་རྟོགས་ཐལ། འདོད། དེ་འདྲའི་རྟགས་དེ་བསྒྲུབ་བྱ་དེ་ཆོས་ཅན། མདུན་གྱི་གཞི་འདིར་མེད་ཐལ། དེ་འདྲའི་རྟགས་དེ་བསྒྲུབ་བྱ་དེ་ཆོས་ཅན། ཡ་འདི་ནི་དམ་བཅའ་ཡོད་ཀྱི་ཚད་མ་ཞོག་བུམ་པ་མེད་པ་ཡིན་པ་དེ་བསྒྲུབ་བྱའི་རེད་བ། དེ་ཚད་མས་མ་རྟོགས་འདོད། ག་རེ་ག་རེ། དུ་བ་ཚད་མས་མ་དམིགས་པ་རྟོགས་ན་དུ་བ་ཚད་མས་མ་དམིགས་པ་ཡིན་པ་རྟོགས་དགོས་རེད་པས། དུ་བ་ཚད་མས་མ་དམིགས་པ་རྟོགས་ན་དུ་བ་ཚད་མས་མ་དམིགས་པ་ཡིན་པ་རྟོགས་དགོས་མ་རེད་ད། བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་མིག་ཤེས་ཚད་མས་རྟོགས་པར་ཐལ། བུམ་པ་མེད་པ་ཡིན་པ་དེ་བཞག་སོང་ད། ཁྱོད་རང་བསྒྲུབ་བྱའི་ཆོས་ལ། བུམ་པ་མེད་པ་ཡིན་པ་དེ་བསྒྲུབ་བྱའི་ཆོས་ལ་བཞག་སོང་ད། དེ་བཞག་ན་རྟོགས་ཀྱི་མ་རེད། བུམ་པ་མེད་པ་ཡིན་པ་མ་རྟོགས། དེའི་ཕྱིར་ཟླ་བ་ཆོས་ཅན། རང་ཅག་རྣམས་ཀྱིས་རྒྱལ་བའི་གསུང་རབ་ཀྱི་དྲི་བ་དྲིས་ལན་བྱེད་པའི་དུས་ལ་བརྟེན་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་དང་བྱེ་བྲག་ཏུ་འཇམ་མགོན་བླ་མའི་བསྟན་པ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་གནས་ཤིང་། འདོད་ལ། དེའི་དུས་ལ་བརྟེན་ནས། རང་ཅག་རྣམས་ཀྱིས་ཁ་བ་གངས་ལས་བབས་པའི་ལག་གི་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མི་རྣམས་ཀྱི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ཤཱཀྱ་ཡི་ཆོས་ཀྱི་རྣམ་གཉིས་ཀྱིས་གཙོས་པའི་བསྟན་འཛིན་གྱི་སྐྱེས་ཆེན་གྱི་སྐྱེས་བུ་དམ་པ། སྐུ་ཚེ་བརྟན་ཅིང་མཛད་འཕྲིན་མཁའ་མཉམ་ལུས་ཅན་ཡོངས་ལ་ཁྱབ་པ་དང་ཁྱབ་ཡོད་ཕྱིར། འདོད་ལ། དེའི་དུས་ལ་བརྟེན་ནས། གདན་ས་ཆེན་པོ་བཞི་དང་རྒྱུད་གྲྭ་སྟོད་སྨད་ལ་སོགས་པའི་ཆོས་བརྒྱུད་ན་བཞུགས་པའི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་སྒྲིལ་གཙང་ཞིང་། ལམ་བསླབ་པ་གསུམ་གྱི་ཉམས་ལེན་དང་འཁོར་ལོ་གསུམ་གྱི་བྱ་བ་རྣམས་འབད་མེད་ལྷུན་གྲུབ་ངང་གི་སྒོ་ནས་འགྲུབ་པ་དང་འགྲུབ་པའི་ཕྱིར། འདོད་ལ། དེའི་དུས་ལ་བརྟེན་ནས། མ་རྒན་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཚོགས་གཉིས་རྫོགས་སྒྲིབ་གཉིས་སྦྱངས་ཏེ་མྱུར་དུ་རྣམ་མཁྱེན་གྱི་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པ་དང་། ལྷག་པར་དུ་རྗེ་བླ་མའི་ཕན་ཚུན་དེ་ཡི་བསྟན་པ་སྲིད་པའི་དང་ངན་འགྲོ་ལོག་གི་རྣམ་པར་མི་གཡོ་ཞིང་བསྟན་པའི་ངང་ཚུལ་ཞི་ནས་སྟོན་པ་ལ་ཡིད་ཆེས་ངེས་པ་རྟག་ཏུ་བསྐང་བར་ཤོག་ཅེས་བསྔོ་བ་སྨོན་ལམ་བཏབ་པ་ཇི་ལྟར་བཏབ་པ་དེ་བཞིན་དུ་འགྲུབ་པ་དང་འགྲུབ་པའི་ཕྱིར། འདོད་ལ། འགྲུབ་པར་ཐལ། འདོད་ལ། ཅེས་རྡོ་རྗེ་ལྟ་བ་དྲི་མེད་ཡུལ། བྱ་བྲལ་ལ་སོགས་བྱ་བ་བྱེད། ཁ་དོག་སྣ་ཚོགས་འབར་བའི་ཡུལ། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་གྲོལ་བའི་རྗེ་བཙུན། དཔལ་ལྡན་སངས་རྒྱས་པདྨ་རྒྱལ། ཀུན་ཁྱབ་ཡེ་ཤེས་སུ་མཚོན་པ། རྒྱལ་བ་རྒྱུད་རབས་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིགས་ལྔ། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་10་དང་རྣམ་པར་དག་ཐེག་པ་ཆེན་པོ་སྡུག་བསྔལ་གཅོད། ཚུལ་འཆལ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་ཟབ་མོ་ཟིལ་གནོན། རྡོ་རྗེ་བློ་གྲོས་རྡོ་རྗེ་རིགས། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་དམ་པའི། ཡང་དག་ཡེ་ཤེས་ལྟ་བའི་གསང་། ཚུལ་འཆལ་སྒྱུ་འཕྲུལ་དྲ་བ། ཡི་གེ་ཀུན་ནས་བདག་པོ་མཆོག་རྡོ་རྗེ་དེ་ནི་མ་ལུས་ལྡན། ཡེ་ཤེས་ཀུན་ནས་མ་ལུས་གསུང་། ཀུན་ཏུ་བཟང་པོ་བློ་གྲོས་གསུང་། ས་ཡི་སྙིང་པོ་འགྲོ་བ་གཟིགས། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་དེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐད་ཅིག་ལ། ཆོས་ཀུན་ཀུན་ཏུ་སྤྱོད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ། ཐུབ་པ་བློ་མཆོག་འབྱུང་བའི་བདག་མི་གཡོ་རབ་ཏུ་དང་བའི་བདག་དུས་གསུམ་དུས་གསུམ་མེད་པའི་བློ། ཀུན་ཏུ་ཡོན་ཏན་གསུམ་གྱི་མགོན་པོ་ལྔ་དེ་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་སུ་སངས། སངས་རྒྱས་ཀུན་གྱི་རང་བཞིན་འཆང་། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ལུས་ཀྱི་བདག་ནི་ཐུབ་པ་པོ། བསོད་ནམས་སྣ་ཚོགས་ཀུན་ཏུ། ནོར་བུ་ཆེན་པོ་རིན་ཆེན་ཏོག་སངས་རྒྱས་ཀུན་གྱི་ཏོག་ཆེ་བ། སངས་རྒྱས་ཆོས་མཆོག་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ། གསང་སྔགས་ཆེན་པོ་རིགས་གསུམ་པ། གསང་སྔགས་དོན་གྱི་རྒྱལ་པོ། ཏི་ལོ་ཆེན་པོ་ཡི་གེ། སྟོང་པ་ཆེན་པོ་ཡི་གེ་ལྔ། ཤཱཀྱ་ཐུབ་པའི་འཁོར་དུ་ལྷ་ཡི།